ཁྱད་པར་ཀཱ་ལི་རྣམ་གྲངས་ཤིག་ཡིད་བདེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཞལ་སྔར་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ་བཅད་ཤོག་མཁས་པ་ཞི་བ་བསམ་གཉིས་སུ། ཆོས་བསྟན་མཛད་ཅིང་ཞུ་གྱུར་ཅིག་ཆོས་བསྟན་མཛད་ཅིང་ཞུ་གྱུར་ཅིག་ཆོས་བསྟན་མཛད་ཅིང་ཞུ་གྱུར་ཅིག་ཨོ་ད་དོ་དགོང་ང་ཚོ་ད་ལྟ་དྲ་ལམ་ཐེ་སི་སྤྱི་འཐུས་ཆོས་གླིང་གི་དྲ་ལམ་སློབ་ཚན་ནང་ལ་ཕེབས་པའི་དེ་ནས་ག་རེ་ཟེར་སློབ་མ་ཚང་མ་ལ་གུས་མོའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དོ་དགོང་ང་ཚོ་རྟེན་འབྲེལ་ཡན་ལག་12ཀྱི་འཆད་ཁྲིད་ཀྱི་དུས་ཚོད་དེ་འཁེལ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ངས་ད་རྟེན་འབྲེལ་ཡན་ལག་12ཀྱི་འཆད་ཁྲིད་དེ་ཨ་ནི་ཁ་སང་གོང་དུ་ང་ཚོ་རྟེན་འབྲེལ་ཡན་ལག་12འཆད་ཁྲིད་བྱས་པའི་མཇུག་དེ་ནས་མུ་མཐུད་ནས་མར་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མས་ཀྱི་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གྱིས་ཟེར་ཞུ་ཡ་ཡིན། དེ་ནས་ད་ཁ་སང་གི་ང་ཚོ་སློབ་ཚན་གྱི་མཚམས་ཅིག་ཡོད་མ་རེད་པས། དེ་མཚམས་དེ་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་ད་ཡན་ལག་བརྒྱད་པ། ཡན་ལག་བརྒྱད་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྲིད་པའི་རྟེན་འབྲེལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཡན་ལག་བརྒྱད་པ་སྲིད་པའི་རྟེན་འབྲེལ་དེ་ད་མུ་མཐུད་ནས་མར་ཞུ་ཡ་ཡིན། བརྒྱད་པ་སྲིད་པའི་རྟེན་འབྲེལ་སྐད་ཆ་དེ་བཤད་ཡོང་དུས་ཙང་ནས་ད་ཁ་སང་གི་ང་ཚོ་སློབ་ཚན་སྔོན་མའི་གི་ནང་ལ་ངས་ག་རེ་ཟེར་དགོས་རེད། ད་དྲན་གསོ་འདི་འདྲ་ཅིག་བཏང་ཡོད་རེད། ཨ་ནི་གང་ཟག་གཅིག་གིས་སྐྱེ་བ་ལེན་པའི་རྒྱུ་འབྲས་ཀྱི་དབང་དུ་བྱས་ན། ཨ་ནི་ཡན་ལག་12ཀྱི་ནང་ནས་བཞི་པ་དམིགས་ཚུལ་ཅི་རིགས་པའི་རྟེན་འབྲེལ་མ་གྲུབ་པའི་སྔ་རོལ་དེ་ལ་ཨ་ནི་བརྒྱད་པ་སྲིད་པའི་རྟེན་འབྲེལ་དེ་འགྲོ་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ཡན་ལག་12ཀྱི་ནང་ནས་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་ཨ་ནི་གྲུབ་ཚར་བའི་རྗེས་ལ་ད་བརྒྱད་པ་སྲེད་པ། ཨ་ནི་དེ་ནས་དགུ་པ་ལེན་པ། དེ་ནས་བཅུ་པ་སྲིད་པ། ད་བཅུ་པ་སྲིད་པ་མཇུག་རྫོགས་ཚར་བའི་རྗེས་ལ་ཨ་ནི་དེའི་རྗེས་དེ་ལ་ད་བཞི་པ་དམིགས་ཚུལ་ཅི་རིགས་པའི་རྟེན་འབྲེལ་ཟེར་ནས། སེམས་ཅན་གཅིག་གིས་སྐྱེ་བ་ལེན་པའི་རྒྱུ་འབྲས་རྟེན་འབྲེལ་གྱི་རིམ་པ་བྱས་ན་འདུག་སེ་བྱས་ནས་ཡོང་གི་ཡོད་རེད། ཡིན་ནའི་ང་རང་ཚོ་རྟེན་འབྲེལ་ཡན་ལག་12ཟེར་ཡག་གི་ཡན་ལག་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་ཟེར་ཡག་གི་དེའི་གྲངས་ཀ་གི་སྐོར་དེ་ཁ་སང་ཞུས་པ་ནང་བཞིན་བྱས་ནས་ད་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་གྱི་མདོ་ཡི་མཚན་གྱི་ཡན་ལག་12བསྟན་ས་གི་ད་མདོ་སྡེ་ཕལ་མོ་ཆེ་གི་ནང་ལ་གྲངས་ཀ་མར་རྒྱག་འོང་དུས་ཙང་ནས་སྲེད་པ་དེ་བརྒྱད་པ་ལ་མར་བཞག་ཡོད་རེད། དེ་བརྒྱད་པ་ལ་བཞག་དགོས་ཡ། དེ་སྲེད་པ་བརྒྱད་པ་དང་ལེན་པ་དེ་དགུ་པ་དང་སྲིད་པ་བཅུ་པ་ལ་བཞག་དགོས་ཡ་དེ་རྒྱུ་མཚན་དང་དགོས་པ་ཁྱད་པར་ཅན་ཧ་ཅང་གི་མང་པོ་མང་པོ་ཡོད་རེད། དེ་ཡོད་སྟངས་འདྲ་པོ་དེ་ཁ་སང་གོང་ལ་ཞུས་ཚར་བ་ཡིན། དེ་འདྲ་ཡིན་དུས་ཙང་ནས་བརྒྱད་པ་སྲིད་པའི་རྟེན་འབྲེལ་དེ་ང་ཚོ་བཤད་ས་གི་ས་ཆ་དེ་འདུན་མ་ཚོར་བའི་ཚོར་བ་རྫོགས་པའི་རྗེས་ལ་ང་ཚོ་བཤད་ཀྱི་ཡོད་རེད། དེ་ཡིན་ན་ཡང་ཁྱོད་རང་ཚོ་དགོངས་པ་བཞེས་དགོས་ཡ་དེ་སེམས་ཅན་གཅིག་གི་སྐྱེ་བ་ལེན་པའི་རྒྱུ་རྐྱེན་ལ་བསམ་བློ་བཏང་པ་ཡིན་ན། དེ་ཡར་ཁྱེར་ནས་ཨ་ནི་དམིགས་ཚུལ་མ་གྲུབ་པའི་སྔ་རོལ་དུ་ཨ་ནི་སྲེད་པ་དང་ལེན་པ་དང་སྲིད་པ་གསུམ་པོ་དེ་གྲུབ་དགོས་རེད་ཟེར་ཡ་དེ་འདྲའི་གི་དགོངས་པ་དེ་བཞེས་ཐུབ་དགོས་ཡ་གི་གནད་འགག་དེ་ཆེན་པོ་རེད། ད་སེམས་ཅན་གཅིག་གི་སྐྱེ་བ་ལེན་པའི་རྒྱུ་རྐྱེན་རྟེན་འབྲེལ་གྱི་རིམ་པ་བྱས་ན། ད་ང་ཚོ་ག་རེ་ཟེར་དགོས་རེད། ལས་བསགས་ཚར་བའི་རྗེས་ལ་ཨ་ནི་ག་རེ་ཟེར་དགོས་རེད་ད། ག་འདྲས་ཟེར་ནས་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་དེ་ག་འདྲས་ཟེར་ནས་ཨ་ལས་དང་པོ་ངས་བརྒྱད་པ་སྲེད་པ་ག་འདྲས་ཟེར་ངས་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་བརྒྱད་པ་སྲེད་པ་དེ་ག་འདྲས་ངས་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་སྔོན་མ་ང་རང་གིས་དེ་ནི་རྟེན་འབྲེལ་ཡན་ལག་12དང་པོ་བཏགས་པའི་ཁ་ཐུག་དེ་ལ་དེ་འདྲས་བསམ་བློ་འཁོར་མྱོང་། ཨ་ནི་ག་རེ་ཟེར་དགོས་རེད། དང་པོ་བརྒྱད་པ་སྲེད་པ་དེ་སྔོན་དུ་བྱས་ནས་ཨ་ནི་དེའི་གཞུག་གུ་དེ་ལ་ད་དཔེར་ན་ཆ་བཞག་ན་བདེ་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་ཡིན་ན། ངན་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་ཡིན་ན། ཨ་ནི་ལས་དེ་སྔོན་དུ་བྱེད་དགོས་ཀྱི་ཡོད་ས་རེད་འདྲ་པོ་དེ་འདྲའི་བསམ་བློ་འཁོར་དེ་ཡིན། ལས་བསགས་ཚར་བའི་རྗེས་ལ་ད་ལས་ཀྱི་བག་ཆགས་རྣམ་ཤེས་ཀྱི་འདི་བཞག་དཔེར་ན་ཆ་བཞག་ན་ད་ང་ཚོ་དཔེ་བཞག་ནས་ཞུས་པ་ཡིན་ན། དཔེར་ན་ངན་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་ཅིག་བསགས་ཡོད་ན། རེད་བ། དཔེར་ན་དམྱལ་བ་སྐྱེ་བ་འཕེན་བྱེད་ཀྱི་ལས་ཅིག་བསགས་ཡོད་ན། ད་ལས་དེ་ཐོག་མེད་མ་རིག་པའི་ཀུན་ནས་བསླངས་ནས་ལས་བསགས་ཏེ་ལས་ཀྱི་བག་ཆགས་རྣམ་ཤེས་ཀྱི་དུ་བསྒོས་ཚར་བ། ད་གང་ཟག་དེ་དེ་ནི་ཚེ་ཕྱི་མ་ལ་དཔེར་ན་དམྱལ་བ་ལ་མར་སྐྱེ་བ་ལེན་མཁན་གང་ཟག་ཅིག་ཡིན་པའི་དབང་དུ་བཏང་ན། ཨ་ནི་ངའི་བསམ་པ་དང་པོ། སྔོན་མ་ང་རང་ཚོ་དཔེ་ཆ་དང་པོ་ལྟ་དུས་རྟེན་འབྲེལ་ཡན་ལག་12དང་པོ་ལྟ་དུས། ཨ་ནི་སྲེད་པ་དེ་སྔོན་དུ་བྱས་ནས་རེད་བ། ལས་བསགས་པའི་རྗེས་ལ་རེད་ད། རྣམ་ཤེས་ཀྱི་སྟེང་དུ་བག་ཆགས་བསྒོས་ཚར་བའི་རྗེས་ལ། བརྒྱད་པ་སྲེད་པ་དེ་སྔོན་དུ་བྱས་ནས་དེའི་རྗེས་ལ་དགུ་པ་ལེན་པ་སྔོན་དུ་བྱས། དེ་ནས་གཞི་ནས་སྔོན་མ་རྣམ་ཤེས་ཀྱི་སྟེང་དུ་ལས་ཀྱི་བག་ཆགས་བསྒོས་བསྡད་པ་དེ། གཞི་ནས་གཉེན་སྒྲིག་བྱེད་དགོས་ཡོད་ས་རེད་བསམ་དེ་ཡིན། ད་རྗེས་མ་ཨ་ནི་དཔེ་ཆ་མང་པོ་བལྟ། གཞུང་མང་པོ་ཀློག་དེ་འདྲས་བྱེད་དུས་ཙང་ནི་ང་ཚོ་རྒྱ་གར་གྱི་མཁས་པའི་ལེགས་བཤད་ཡིན་ན་འདྲ། བོད་རང་གིས་མཛད་པའི་ལེགས་བཤད་ཡིན་ན་འདྲ། ཚད་ལྡན་གྱི་དཔེ་ཆ་དེ་ཚོར་བལྟ་འོང་དུས་དེ་འདྲས་ཙང་རེད་མི་འདུག་ད་དང་པོ་ག་རེ་གཉེན་སྒྲིག་བྱེད་དགོས་ཀྱི་འདུག་ཟེར་དུས་ཙང་ནི་དང་པོ། ལས་བསགས་ནས་ལས་ཀྱི་བག་ཆགས་རྣམ་ཤེས་ཀྱི་སྟེང་དུ་བསྒོས་ཡོད་རེད་བ། ལས་ཀྱི་བག་ཆགས་རྣམ་ཤེས་ཀྱི་སྟེང་དུ་བསྒོས་ཡོད་པ་དེ་དང་པོ་གཉེན་སྒྲིག་བྱེད་དགོས་ཀྱི་འདུག་ལས་དེ་ཡང་གཉེན་སྒྲིག་བྱེད་དགོས་ཀྱི་འདུག་ལས་དེ་གཉེན་སྒྲིག་བྱེད་ཚར་བའི་རྗེས་ལ་ཨ་ནི་གཞི་ནས། ལས་དེ་ལ་གཞི་ནས་ཨ་ནི་བརྒྱད་པ་སྲིད་པའི་གསོས་བཏབ་པ་དེ་འདྲས་རེད་ཤག་ད་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་ཤག་དེ་གསལ་པོ་བྱས་ནས་རྣམ་པ་ཚོ་ཚང་མས་ཐུགས་ལ་བཞག་དགོས་དེ། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་ཆ་བཞག་ན། ད་གང་ཟག་ཁོ་རང་རེད་བ། ལས་ཀྱི་བག་ཆགས་རྣམ་ཤེས་ལ་བཞག་ཚར་མཁན་དེ། ཨ་ནི་རྗེས་མ་དམྱལ་བ་སྐྱེ་བ་འཕེན་བྱེད་ཀྱི་ལས་འདྲ་བོ་ཅིག་ཡིན་ན། དེ་ལས་ཀྱི་བག་ཆགས་དེ་ལས་ཀྱི་ངོ་བོ་ལ་ཡང་སད་དགོས་རེད། ལས་ཀྱི་བག་ཆགས་ཁོ་རང་ལས་ཀྱི་ངོ་བོ་ལ་ཡང་སྐྱེ། བག་ཆགས་ཟེར་དེ་ལྡན་མིན་འདུ་བྱེད་རེད་བ། ལས་ཟེར་དེ་སེམས་བྱུང་སེམས་པ་རེད་བ། ཁ་སང་སྔོན་མ་ནས་ཞུས་ཚར་རེད། གྲངས་ཀ་གོང་མའི་བྱས་ན་སེམས་བྱུང་སེམས་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ལས་ཁོ་རང་ཡང་སད་ནས། ལས་རང་གི་ངོ་བོ་ལ་ཡང་སད་བྱས། ཨ་ནི་གཞི་ནས་ལས་དེ་ལ་ཨ་ནི་སྲེད་ལས་གསོས་བཏབ་པ་རེད་ཤག་སྲེད་ལས་གསོས་བཏབ་དགོས་འདུག་དེ་འདྲ་ཡིན་དུས་ཙང་ནི་སྔོན་ལ་རྣམ་ཤེས་ཀྱི་སྟེང་དུ་བག་ཆགས་བསྒོས་བཞག་འཇུག་གི་བག་ཆགས་དེ། བག་ཆགས་ངོ་བོ་ལ་མ་གནས་པ་བྱས་ནས་ཡང་སད་ནས་ལས་རང་གི་ངོ་བོ་ལ། ཤེས་པའི་ངོ་བོ་ལ་ཡང་སད་ནས། ད་གྲངས་ཀ་གོང་མའི་ལུགས་བྱས་ན་ཤེས་པའི་ངོ་བོ་ལ་ཡང་མངོན་དུ་བྱས་ནས། དེ་བྱས་ཚར་བའི་རྗེས་ལ་ཨ་ནི་གཞི་ནས་བརྒྱད་པ་སྲེད་པ་དེ་གཞི་ནས་གསོས་བཏབ་ཡ་རེད་དེ་ཤག་ད་དེ་སྐོར་དེ་དེ་ཡིན་པའི་རྒྱུ་མཚན་དེ་ངས་འདི་གི་ད་དུང་སྐད་ཆ་རྗེས་མ་ནང་ཡོད། ད་ལྟའི་སོང་བའི་རྩ་ནས་ག་འདྲས་བྱས་ནས་ཨ་ནི་དང་པོ། ལས་དང་པོ་གཉེན་སྒྲིག་ག་འདྲས་བྱས་ནས་བྱེད་དགོས་རེད། དེ་བྱེད་དགོས་ཡ་ག་རེ་བྱས་པ་རེད། ལས་ག་རེ་བྱས་ནས་གཉེན་སྒྲིག་བྱེད་དགོས་རེད། ལས་དེ་དང་པོ་གཉེན་སྒྲིག་བྱེད་དགོས་མི་ཚེ་ག་རེ། ཤེལ་དཀར་ལྷ་མོ་དེ་ལ་སོ་སོ་མ་འོངས་པར་སྐྱེ་བ་ག་འདྲས་ལེན་གྱི་ཡོད་ན་ཡང་། སྐྱེ་བ་དེ་འཕེན་བྱེད་ཀྱི་ལས་དེ་དང་པོ་གཉེན་སྒྲིག་བྱེད་དགོས་ཡ་ག་རེ་བྱས་པ་རེད། དེ་ག་རེ་བྱས་པ་རེད་ཟེར་ནས་སྐད་ཆ་བཤད་དུས། ད་དེ་ག་རེ་བྱས་པ་རེད་ཟེར་ན། སྔོན་མ་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་བདེན་བཞིའི་འཆད་ཁྲིད་ཁ་ཐུག་གི་ཀུན་འབྱུང་བདེན་པ་བཤད་པའི་ཁ་ཐུག་ལ་ཡང་ཨ་ནི་སྐད་ཆ་དེ་མང་པོ་འགྲོ་ཡོད་རེད། ཨ་ནི་ག་རེ་རེད་ཟེར་དུས་ཙང་ནི་ད་ང་ཚོ་རེད་བ། མ་ཤི་ཚུན་ཆད་ལ། དགེ་སྡིག་གི་ལས་ག་འདྲས་ཅིག་བསགས་ཡོད་པ་ཡིན་ན་ཡང་། དཔེར་ན་ཆ་བཞག་ན་ད་ད་ལྟ་ཡན་ཆད་རེད་བ། གང་ཟག་དེ་ཤི་འགྲོ་བྱེད་དུས་སྐབས་ལ་ད་ལྟ་ཡན་ཆད། སོ་སོ་གི་དགེ་སྡིག་གི་ལས་ག་འདྲས་ཅིག་བསགས་ན་ཡང་དེའི་ནང་ནས་ལས་སྟོབས་ཆེ་ཤོས་དེ་འབྲས་བུ་དེ་དང་པོ་སྨིན་དགོས་རེད། ལས་སྟོབས་ཆེ་ཤོས་དེ་གི་འབྲས་བུ་དེ་དང་པོ་སྨིན་དགོས་རེད། ཁ་སང་སྔོན་མ་ང་ཚོ་དཔེ་ཆ་གཅིག་གི་ནང་ལ་དེ་འགྲོ་ཡོད་རེད། རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་ལ་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད། མདོ་གི་ནང་ལ་གསུངས་ཡོད་རེད། ལས་ཀྱི་འཁོར་བ་སྤྱི་གང་དང་ཉེ་བ་གང་དང་གོམས་པ་གང་། མངོན་ཞེན་གང་ཡིན་དེ་ལས་ནི། སྔ་མ་སྔ་མ་རྣམ་སྨིན་འབྱིན། ཟེར་ཡོང་དུས་ཙང་ནི་དཔེ་ད་ཚེ་འདི་ཡན་ཆད་དེ་ལ་སོ་སོ་གི་ལས་དགེ་སྡིག་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ག་ཚོད་བསགས་ཡོད་ན་ཡང་དེའི་ནང་ནས་སྟོབས་ཆེ་ཤོས་དེ། ཤུགས་ཆེ་ཤོས་དེ་དང་པོ་སྨིན་གྱི་རེད། ཤུགས་ཆེ་ཤོས་དེ་དང་པོ་སྨིན་གྱི་རེད་ཟེར་དུས་སྐབས་ལ་ག་འདྲས་སེ་སྨིན་གྱི་རེད་ཟེར་དུས་སྐབས་ལ། ལས་ཟེར་ཡ་དེ། ལས་བཟང་པོ་ཟེར་ན་བྱ་བ་བཟང་པོ་དེར་ཟེར་དགོས་རེད། བྱ་བ་བཟང་པོ་ལ་གོམས་པའི་གོམས་པ་དེ་རེད། ང་ཚོ་ལས་ཟེར་ན། ང་ཚོ་བོད་ཡིག་གི་ནང་ལ་བོད་སྐད་ཀྱི་ནང་ལ་ལས་ཀ་ཟེར་ཡ་དེ་ལས་ཟེར་དེ་ལས་ཀ་རེད། ལས་ཟེར་དེ་བྱ་བ་ལ་ཟེར་གྱི་རེད། ལས་བཟང་པོ་ཟེར་ན་བྱ་བ་བཟང་པོ་དེ་ལ་ཟེར་གྱི་ཡོད་རེད། གོ་བདེ་པོ་བྱས་ནས་སྐད་ཆ་བཤད་པ་ཡིན་ན་ལས་ངན་པ་དེ་ལ་བྱ་བ་ངན་པ་ལ་སྐད་ཆ་བཤད་དགོས་རེད། དེ་བྱས་དུས་གང་ཟག་ཁོ་རང་ཚེ་འདི་ཡན་ཆད་ལ་དེ་དགེ་སྡིག་གི་བྱ་བ་བཟང་ངན་ག་རེ་ལ་གོམས་པ་ཤུགས་ཆེན་པོ་ཡོད་ན་ཡང་། ག་རེ་སྟོབས་ཆེན་པོ་ཡོད་ན་ཡང་། འཆི་ཁ་ལྷ་མོ་དེ་ལ་བྱ་བ་དགེ་སྡིག་བཟང་ངན་ག་འདྲས་ཅིག་ཡོད་ན་ཡང་དེ་ལ་འཆི་ཁ་ལྷ་མོ་དེ་ལ་རང་བཞིན་གྱི་སེམས་པ་དེ་དེའི་ཕྱོགས་ལ་འཕྲོ་འགྲོ་ཡ་དེ་ཆོས་ཉིད་རེད་གསུངས་པ་རེད་བ། རྗེ་ཙོང་ཁ་པ་ཆེན་པོས་ཀྱིས་དེ་བྱ་བ་དེ་དེའི་ཕྱོགས་ལ་འཁོར་འགྲོ་ཡ་དེ་ཆོས་ཉིད་ཆགས་བསྡད་པ་རེད། དཔེར་ན། སྔོན་དེ་ཞུས་ཏེ་ཆོས་ཉིད་ཆགས་བསྡད་པ་རེད་ཟེར་བ་དེ་དང་སྔོན་དེ་ཞུས་དང་། བརྒྱད་པ་སྲེད་པ་བརྒྱད་པ་སྲེད་པ་མངོན་དུ་མ་བྱས་པའི་སྔོན་རོལ་དེ་ལ་ཁོ་ག་རེ་བྱས་ནས་དང་པོ་བསམ་བློ་དེ་འཁོར་དགོས་རེད་ཟེར་ན། དེ་སླེབས་དགོས་རེད་ཟེར་ན། ད་དེ་ལ་ག་རེ་ཡོད་རེད་པས་ཟེར་ན། དཔེར་ན་ཆ་བཞག་ན་རེད་བ། དེ་ཡོངས་རྫོགས་དྲན་གསོ་ཞིག་བཏང་ན་ཡག་ས་རེད་ད། དེ་ལ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་ལས་དེ་དང་པོ་ག་རེ་མགོ་ནས་བརྩི་དགོས་རེད་ཟེར་ན་ལྕི་ཡང་མགོ་ནས་བརྩི་དགོས་རེད། ལྕི་བ་དང་ཡང་བ་གཉིས་ཀྱི་ནང་ནས་ལྕི་བ་དེ་དང་པོ་སྨིན་གྱི་རེད། དེ་རིམ་པ་དང་པོ་དེ་བྱས། ལྕི་བ་དེ་དང་པོ་སྨིན་གྱི་རེད། དེ་རིམ་པ་དང་པོ་དེ་བྱས་རེད་བ། དེ་ནས་ག་རེ་ཟེར་དགོས་རེད་ད། ལྕི་ཡང་སྙོམས་པ་ཡིན་ན། ལྕི་ཡང་གི་ཁྱད་པར་དེ་སྙོམས་པ་ཡིན་ན། ཨ་ནི། དགོངས་པ་ག་རེ་ཡོད་ན་ཡང་། དགོངས་པ་ག་རེ་ཤུགས་ཆེ་བ་ཡིན་ན་ཡང་ཨ་ནི་དགོངས་པ་ཆེ་བ་དེ་སྔོན་ལ་མངགས་ཀྱི་རེད། ད་སྤྱན་ཡང་སྙོམས་པ་བྱས། དགོངས་པ་ཡང་སྙོམས་པ་ཡིན་ན། སྔོན་ལ་གང་བསགས་ཡོད་པ་དེ་སྔོན་ལ་མངགས་ཀྱི་རེད། རྗེས་མ་བསགས་པ་དེ་རྗེས་མ་མངགས་ཀྱི་རེད། སྔོན་ལ་བསགས་པ་དེ་སྔོན་ལ་མངགས་ཀྱི་རེད་ཅེས་འདི་གསུངས་པ་རེད། ད་དེ་ལ་གཅིག་ཏུ་ངེས་པ་མེད་གསུངས་པ་རེད། ད་དང་པོ་གཉིས་པོ་དེ་ལ་མཐའ་གཅིག་ཏུ་ངེས་པ་ཡོད་རེད། སྤྱན་ཡོངས་ཀྱི་ཁྱད་པར་ཅིག་སླེབས་པའི་གཞུག་གུ་ནི་ལྕི་བ་དེ་དང་པོ་མངགས་དགོས་རེད། ཡང་བ་རྗེས་ལ་མངགས་དགོས་རེད། དེ་པོ་གཏན་འཁེལ་བ་རེད། སྤྱན་ཡོངས་སྙོམས་པ་ཡིན་ན། དགོངས་པ་ཆེ་བ་དེ་སྔོན་ལ་མངགས་དགོས་རེད། དགོངས་པ་མེད་མཁན་དེ་གཞུག་གུ་མངགས་དགོས་རེད། དེ་དཔེ་གཏན་འཁེལ་བ་རེད། ད་སྤྱན་ཡོངས་དང་དགོངས་པ་ཆེ་ཆུང་སྙོམས་པ་ཆགས་པ་ཡིན་ན། ཨ་ནི་བསགས་པའི་སྐོར་བྱས་ན་སྔོན་ལ་བསགས་པ་དེ་སྔོན་ལ་མངགས་ཀྱི་རེད། གཞུག་གུ་བསགས་པ་དེ་གཞུག་གུ་མངགས་ཀྱི་རེད་ཟེར་ཡ་དེ་སྤྱིར་བཏང་གི་སྐོར་ཅིག་རེད་མ་གཏོགས་མཐའ་གཅིག་ཏུ་དེ་ལ་གོ་རྒྱུ་མེད་ཅེས་ནས་གསུངས་པ་རེད། རེད་བ། མཐའ་གཅིག་ཏུ་གོ་རྒྱུ་མེད་ཅེས་ནས་གསུངས་པ་རེད། དེ་ནས་ཡང་ལས་ཀྱི་རིགས་འགའ་ཞིག་ག་རེ་ཡོད་རེད་པས་ཟེར་ན། ང་ཚོ་འཆི་ཁ་ལ་ཁོ་རང་འཕྲལ་རྐྱེན་གྱི་ཐོག་ནས་ག་རེ་འཕྲད་སོང་ན་ཡང་། འཆི་བའི་གནས་སྐབས་ལ། ཨ་ནི་ད་དཔེར་ན་ཆ་བཞག་ན་སྤྱན་ཡོངས་སྙོམས་པ་བྱས་རེད་བ། དགོངས་པ་ཡང་སྙོམས་པ་ཡིན་ན། འཆི་ཁ་ལ་མོ་དེ་ལ་འཕྲལ་གྱི་རྐྱེན་ག་རེ་སྔོན་ལ་འཕྲད་སོང་ན་དེ་དང་པོ་མེད་ཡ་དེ་འདྲ་ཡི་ཡོང་གི་ཡོད་རེད། ད་རིམ་པ་འདྲ་པོ་ཅིག་མ་སོང་ན། རྗེ་ཙོང་ཁ་པ་ཆེན་པོས་ལམ་རིམ་ཆེན་མོ་ནང་ལ་མདོ་ལུས་ཁུངས་སུ་འགྲོ་ནས་བཞི་གསུངས་པ་རེད། གོ་རིམ་མི་འདྲ་བ་བཞི་གསུངས་ཡོད་རེད། དེ་གོ་རིམ་མི་འདྲ་བ་བཞི་གི་ནང་ནས། དང་པོ་དང་གཉིས་པ་གཉིས་གཏན་འཁེལ་བ་རེད། དང་པོ་དང་གཉིས་པ་གཉིས་རྦད་དེ་གཏན་འཁེལ་བ་རེད། ཨ་ནི་ད་ག་ནང་བཞིན་བྱས་ནས། སྤྱན་ཡོངས་སྙོམས་པ་དང་དགོངས་པ་སྙོམས་པ་ཡིན་ན། ཨ་ནི་སྔོན་མ་བསགས་པ་དེ་དང་པོ་བསགས་ཡོད་མཁན་དེ་དང་པོ་མངགས་ཀྱི་རེད། ལས་གཞུག་གུ་བསགས་མཁན་དེ་ལས་རྗེས་ལ་མངགས་ཀྱི་རེད་ཟེར་ཡ་དེ། དེ་ལ་དམིགས་བསལ་གྱི་འཕྲལ་གྱི་རྐྱེན་དམིགས་བསལ་གྱིས་མ་འཕྲད་ན། འཕྲལ་རྐྱེན་དམིགས་བསལ་གྱིས་མ་འཕྲད་ན་དུས་སུ་འགྲོ་གི་རེད། ཡང་འཕྲལ་རྐྱེན་མི་འདྲ་བ་ཅིག་འཕྲད་སོང་ན། ཁོ་དགོངས་པ་སྙོམས་པ་དང་སྤྱན་ཡོངས་སྙོམས་པ་ཡིན་ན། བསགས་སྔ་ཕྱི་གི་གོ་རིམ་དེ་རྗེས་མ་འཇུག་དེའུ་རྗེས་མ་གི་ལས་དེ་ལ་འཕྲལ་རྐྱེན་ཤུགས་ཆེན་པོ་ཞིག་འཕྲད་སོང་ན་དེ་སྔོན་ལ་ཡང་དེ་འདྲ་ཡོང་སྲིད་གོ་རེད། དེ་ལ་ངེས་པར་དུ་གོ་རིམ་མེད་གསུངས་པ་རེད། ད་ངེས་པར་དུ་སྤྱི་ཡོངས་ཀྱི་གོ་རིམ་ཅིག་མ་གཏོགས་མཐའ་གཅིག་ཏུ་གོ་རིམ་མེད་གསུངས་པ་རེད། དང་པོ་དང་གཉིས་པ་གཉིས་གཏན་འཁེལ་བའི་གོ་རིམ་ཆགས་བསྡད་ཡོད་རེད། ངས་དེ་གལ་ཆེན་པོ་རེད། དང་པོ་ཞུ་ཡ་དེ། ད་དེ་ད་ལྟ་དེ་སྐད་ཆ་བྱས་ཡོད་རེད་བ། དེ་སྐད་ཆ་དེ་ད་ལྟ་ང་རང་ཚོ་ངས་འདི་བཤད་དགོས་གནད་འགག་དེ་ག་རེ་ཆགས་བསྡད་རེད་ཟེར་ན། བྱས་ཙང་ལས་གང་འདྲ་ཅིག་ཡིན་ན་ཡང་སྤྱི་ཡོངས་ཀྱི་ད་ཚེ་འདི་ཡན་ཆད་མ་ཤི་ཚུན་ཆད་ལ་ལས་སྟོབས་ཆེ་ཤོས་ག་རེ་ཡིན་ན་སྟོབས་ཆེ་བ་དེ་སྔོན་ལ་མངགས་དགོས་ཡ་དང་། དགོངས་པ་ཤུགས་ཆེན་པོ་ཡོད་དེ་སྔོན་ལ་མངགས་དགོས་དུས་ཙང་ནས། ཨ་ནི་སྔོན་ལ་འཆི་ཁ་ལ་མོ་དེ་ལ་ཁོ་རང་གིས་སྔོན་མ་བསགས་བཞག་རྒྱུ་དེ་ལ་ལས་ཀྱི་སྔོན་མ་བསགས་བཞག་རྒྱུ་གི་ལས་ཅིག་ཡོད་རེད་བ། སྔོན་མ་བསགས་བཞག་རྒྱུ་གི་ལས་དེ་ལ་དེ་ནི་སེམས་པ་དེ་འཕྲོ་ཡོང་གི་རེད། ལས་ཀྱི་བྱང་དེ་ལ་སེམས་པ་འཕྲོ་འགྲོ་གི་ཡོད་པ་དེ་ཆོས་ཉིད་རེད་གསུངས་པ་རེད། ད་དེ་གང་གསུངས་ཡོད་རེད་ཟེར་ན། གསུང་ས་དེ་ག་བ་གསུངས་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་བྱས་ན་སྲིད་པ་འཕོ་བའི་མདོ་ནང་གསུངས་ཡོད་རེད། སྲིད་པ་འཕོ་བའི་མདོ་ནང་ལ་དེ་གསུངས་ཡོད་རེད། སྲིད་པ་འཕོ་བའི་མདོ་ནང་དེ་གསུངས་ཡོད་རེད། སྲིད་པ་འཕོ་བའི་མདོ་ཡི་འགྲེལ་པ་དེ་རྗེ་ཙོང་ཁ་པ་ཆེན་པོ་གིས་ཨ་ནི་ག་སོགས་རེད། ད་ལྟ་དབུ་མ་དགོངས་པ་རབ་གསལ། དབུ་མ་འཇུག་པའི་འགྲེལ་པ། རྗེ་རིན་པོ་ཆེའི་དབུ་མ་འཇུག་པའི་འགྲེལ་བཤད་དེའི་ནང་ལ་ཡང་སྲིད་པ་འཕོ་བའི་གི་མདོ་ཚུར་དྲངས་ནས་དེའི་འགྲེལ་བཤད་གསལ་པོ་རྒྱག་ཡོད་རེད། ད་དེ་དཔེ་ག་རེ་བཞག་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་ང་ཚོ་རྨི་ལམ་ནང་རེད་བ། སོ་སོ་གི་རྨི་ལམ་གྱི་གནས་སྐབས་དེ་ལ་དཔེ་ལྟ་རྨི་ལམ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཡོད་ན། རེད་བ། རྨི་ལམ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཡོད་ན། སད་མ་ཐག་ལ་ཨ་ནི་གཉིད་ཀྱི་གནས་སྐབས་ལ་རྨི་ལམ་སྟོབས་ཆེན་པོ་བཏང་ཡོད་པ་དེའི་དབང་གིས་སད་མ་ཐག་ལ་ཨ་ནི་ང་ཚོ་སོ་སོ་འདོད་དགུ་བཏང་ཟེར་རྒྱུ་གི་རྨི་ལམ་དེ་ལ་སེམས་པ་དེ་རང་དབང་མེད་པ་ལ་འཕྲོ་གི་རེད་གསུངས་པ་རེད། ལས་ཀྱི་འཕྲོ་འགྲོ་གི་རེད། ད་དེ་དཔེ་དེ་དོན་ལ་ཚིག་རྒྱག་དེ་ག་འདྲས་རྒྱག་དགོས་རེད་ཟེར་དུས་སྐབས་ལ། ཚེ་ཡན་ཆད་ཀྱི་སོ་སོ་གི་དེ་ནི་ལས་དགེ་བ་དང་མི་དགེ་བའི་བྱ་བ་ག་རེ་སྟོབས་ཆེན་པོ་ག་རེ་གོམས་པ་ཤུགས་ཆེན་པོ་བསགས་ཡོད་ན་ཡང་། འཆི་ཁ་ལ་མོ་དེ་ལ་སེམས་དེ་རང་དབང་མེད་པ། གོམས་པ་ག་རེ་ཤུགས་ཆེ་བ་ཡོད་ན་ཡང་། རེད་བ། སོ་སོ་གི་བྱ་བ་ཤུགས་ཆེན་པོ་ག་རེ་བྱེད་མྱོང་བ་ཡིན་ན་ཡང་། བཟང་ངན་གྱི་བྱ་བ། གོམས་པ་ཤུགས་ཆེན་པོ་ག་རེ་ཡོད་ན་ཡང་སེམས་པ་དེ་རང་དབང་མེད་པ་དེ་ཕྱོགས་འཕྲོ་འགྲོ་གི་རེད། དེ་ཕྱོགས་འཕྲོ་འོང་དུས་སྐབས་ལ་དེ་དེ་ག་རེ་ཆགས་སོང་བ་རེད་ཟེར་ན་ལས་ངན་དུ་བྱེད་ཡོང་གི་ད། སེམས་པ་དགེ་བའི་བྱ་བ་ལ་སེམས་འཕྲོ་སོང་ན། ལས་བཟང་པོ་ངན་དུ་བྱེད་ཡོང་གི་རེད། མི་དགེ་བའི་བྱ་བ་ལ་སེམས་འཕྲོ་སོང་ན་ལས་ངན་པ་ངན་དུ་བྱེད་ཡོང་གི་རེད། དེ་དུས་དང་པོ་ལས་བཟང་ངན་དུ་བྱ་སྟེ་འཆི་འཕྲོ་བྱེད་དུས་བྱང་དེ་ལ་སེམས་པ་དུ་བྱས་ནས་འཕྲོ་ཡོང་གི་རེད། དེ་དུས་ལས་བཟང་ངན་དེ་ངན་དུ་བྱེད་ཡོང་རེད། སོ་སོ་གི་ལས་ག་རེ་བྱས་ཡོད་ན་ལས་བཟང་ངན་དེ་ངན་དུ་བྱེད་ཡོང་གི་རེད། ཁོ་རང་གི་ཚེ་འདི་ཡན་ཆད་ལ་སྲོག་གཅོད་ཀྱི་རེད་བ། སེམས་ཅན་བསད་པའི། སེམས་ཅན་སྲོག་ཆགས་དུད་འགྲོ་ལ་སོགས་པ་དེ་འདྲའི་བསད་པའི་ལས་དེ་སྟོབས་ཆེ་ཤོས་ཆགས་ཡོད་ན། ཁོ་རང་འཆི་འཕྲོ་བྱེད་དུས་སྐབས་ལ་ད་སྣང་བ་དེ་ག་རེ་འཁོར་ཡོང་གི་རེད་ཟེར་ན། སེམས་ཅན་སྲོག་གཅོད་པའི་བྱ་བ་དང་སེམས་ཅན་བསད་ཡག་འདྲ་བོ་དེ་འདྲའི་ཚོར་སྣང་འཁོར་ཡོང་གི་རེད། དེ་འདྲའི་ཚོར་སྣང་འཁོར་བ་དེ་སྐབས་ལ་དེ་ནི། དེའི་རྗེས་སུ་གྱང་དེ་ལ་ཁྱབ་པའི་ཁྱབ་པ་དེ་ལ་ཡོང་གི་རེད། བྱས་ཙང་དེའི་ཁྱབ་པ་དེ་རྗེས་དཔག་སེལ་བ་ཆགས་བསྡད་རེད་ད། དེའི་བྱ་བ་དེ་ལ་ལྷག་པ་དེ་སེལ་བ། བྱ་བ་དེ་ལ་བསམ་བློ་འཁོར་བ་དེ། བྱ་བ་དེ་ལ་དགའ་བོ། བྱ་བ་དེ་འདྲའི་ཅིག་དེ་འདྲའི་ཅིག་ལ་སོགས་སྣང་བ་དེ་འཁོར་བ་དེ་ག་ལ་དེ་ནི་པའི་བྱ་བ་དེ་ལ་སེལ་བའི་ཁྱབ་པ་དེ་ལ་ཡོང་གི་རེད། བྱས་ཙང་ཁྱབ་པ་དེ་རྗེས་དཔག་སེལ་བ་ཆགས་བསྡད་རེད། དེ་འདྲ་ཡིན་ཙང་ལས་དེ་དང་པོ་བསམ་བློ་འཁོར། ལས་ཀྱི་རྐྱེན་བཟོས་ནས་ཨ་ནི་སེལ་བ་དེ་ལ་གོ་རེད་བ། དཔེར་ན་ང་ཚོ་ག་རེ་ཟེར་རེད། མ་ཤི་གང་ལ་ཡང་དག་ར་བ་རེད་བ། དཔེར་ན་ཆ་བཞག་ན། སོ་སོ་གི་སེམས་ལ་བབས་པའི་ཨ་ནི། སེམས་ལ་བབས་པའི་བྱ་བ་ཅིག་བསམ་བློ་འཁོར་སོང་ན། ཨ་ནི་དེ་བྱ་བ་དེ་ཡག་པོ་འདུག་ཟེར་ནས་ཁྱབ་པ་དེ་ཞུ་གི་ཡོང་གི་རེད་བ། སྔོན་ལ་བྱ་བ་དེ་བསམ་བློ་འཁོར་ནས་ཁྱབ་པ་སྐྱེ་ས་གི་ཡུལ་དེ་བསམ་བློ་འཁོར་དགོས་རེད་བ། རེད་བ། དཔེར་ན་ཆ་བཞག་ན། ཅིག་ཅ་ལག་འདྲ་བོ་ཅིག་ཡིན་ན་ཡང་དང་པོ་ཅ་ལག་དེ་ལ་བསམ་བློ་འཁོར། ཨ་ནི་གཞི་ནས་ཅ་ལག་དེ་ལ་ཁྱབ་པའི་ཁྱབ་པ་དེ་སྐྱེ་དགོས་རེད་བ། དེ་ནང་བཞིན་བྱས་ནས་ཨ་ནི། འཆི་ཁ་ལྷ་མོ་དེ་ལ་ག་རེ་ཟེར་དགོས་རེད། ཨ་ནི། ཅིག་སེམས་ཅན་བསད་པའི། སེམས་ཅན་བསད་པའི་དེ་ནི་པའི་ལས་དེ་སྟོབས་ཆེ་ཤོས་ཆགས་ཡོད་ན། ཨ་ནི། འཆི་ཁ་ལྷ་མོ་དེ་ལ་ད་གིན་རྨི་ལམ་ནང་བཞིན་བྱས་ནས་རང་དབང་མེད་པ། ཨ་ནི་སེམས་ཅན་བསད་པའི་བྱ་བ་དེ་ལ་སེམས་པ་དེ་འཕྲོ། དེ་ནི་དེ་ལ་ཁྱབ་པའི་ཁྱབ་པ་དེ་ལ་ཡོང་གི་རེད། དེའི་རྗེས་སུ་དེ་ལ་ཁྱབ་པའི་ཁྱབ་པ་དེ་ལ་ཡོང་གི་རེད། དེའི་ཁྱབ་པ་དེ་རྗེས་དཔག་སེལ་བ་ཆགས་ཀྱི་རེད། ད་དེའི་ཁྱབ་པ་དེ་གི་དཔེ་ད་དུང་ཧ་ཅང་གི་དཔེ་འདོད་ཆགས་སྐྱེས་ནས་སྐྱེ་འོང་དུས་སྐབས་ལ་ཤུགས་ཆེར་བཏང་འགྲོ་བ། སྔོན་མ་ང་ཚོ་དེའི་དཔེ་བཞག་དུས་ཙང་ནས་ས་བོན་ལ་ཐིག་ལེ་མཆོད་སོང་ན། དེ་ས་བོན་དེ་པའི་འབྲས་བུ་སྐྱེད་པ་ལ་ཤུགས་ཆེར་བཏང་གི་ཡོད་པ་ནང་བཞིན་བྱས་ནས། ཨ་ནི་ལས་མངོན་དུ་བྱས་ཚར་བའི་རྗེས་ལ་ད་དུང་ལས་ཀྱི་བྱ་བ་དེ་ལ་སྲེད་པའི་སྲེད་པ་ཤུགས་ཆེན་པོ་སླེབས་འོང་དུས་དེ་གི་ལས་དེ་ལ་གྲོགས་བྱས་ནས་འབྲས་བུ་ཕ་གི་ད་ཀོ་དམྱལ་བ་ཡི་དྭགས་དུད་འགྲོ་སྐྱེ་ཡག་གི་དེ་ནི་པའི་འབྲས་བུ་རྣམ་སྨིན་སྡུག་བསྔལ་མྱོང་ཡག་གི་སྐྱེ་བ་ཕྱི་མ་ངན་སོང་ལ་འགྲོ་ཡག་གི་ཨ་ནི་པའི་རྒྱུ་དེ། ཤུགས་ཆེར་བཏང་བ་རེད་བ། མཐུ་ཆེར་བཏང་བ་རེད་བ། ད་དེ་དེ་རྗེས་དཔག་སེལ་བ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ངས་ད་གིན་སྐད་ཆ་མང་པོ་བཤད་དགོས་གནད་འགག་དེ་ག་རེ་ཟེར་ན། དེ་གས་དེ་མ་བཤད་ན་རྗེས་དཔག་སེལ་བ་ཡོང་དགོས་ཡག་གི་གོ་རིམ་རྩ་ནས་རེད་གི་ཡོད་མ་རེད། བྱས་ཙང་རྗེས་དཔག་སེལ་བ་ཡོང་སྟངས་འདྲ་པོ་དེ་འདུག་བྱས་ནས་ཡོང་དགོས་རེད། ག་རེ་ཟེར་དགོས་རེད། འཆི་ཁ་ལྷ་མོ་དེ་ལ་སོ་སོ་གི་བྱ་བ་ག་བསམ་བློ་བཏང་གི་བཏང་ཡོད་མེད་དེ་གདོང་ཁ་ཡོད་མ་རེད། སོ་སོའི་གདོང་ཁ་བཏང་གི་ཡོད་མ་རེད། དེ་ག་རེ་ཟེར་དགོས་རེད། ངས་ད་གིན་ཞུས་པ་ཡིན་པ། རྨི་ལམ་ནང་བཞིན་རེད། ཨ་ནི་སོ་སོ་གི་རྨི་ལམ་བཟང་པོ་དང་རྨི་ལམ་ངན་པ་བཏང་ལ་གདོང་ཁ་དུ་ཡ་ཡོད་མ་རེད། ཁོ་རང་ག་རེ་བཏང་སོང་ན་དེ་རེད། དེ་རྨི་ལམ་བཏང་ཡ་དེ་རྐྱེན་ཏན་ཏན་ཡོད་རེད། སོ་སོ་གི་དེ་ནི་ག་རེ་ཟེར་དགོས་རེད། ཉི་མའི་སྐོར་ལ་བྱ་བ་ག་རེ་ལ་གོམས་པ་ཤུགས་ཆེན་པོ་ཡོད་ན་ཡང་ཕལ་ཆེར་ཕལ་ཆེར་དེ་ཡོང་གི་འདུག་རྨི་ལམ་ནང་དེ་རེད། དེ་སྲིད་ཡོང་དུས་ཙ་ནས་ངས་ད་གིན་ཞུས་པ་ཡིན་པ། བྱས་ཙང་ང་ཚོ་ལས་མངོན་དུ་བྱས་ཚར་བའི་རྗེས་ལ་གཞི་ནས་སྲེད་ལས་ཀྱི་གསལ་བཏབ་དགོས་རེད་ཟེར། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་དཔེར་ན་ཆ་བཞག་ན་ཉིན་ཞག་ཕྲུགས་གཅིག་གི་བྱ་བ་ལ་བསམ་བློ་བཏང་པ་ཡིན་ན། ང་ཚོ་ལས་ཀ་ལ་བསམ་བློ་བཏང་པ་ཡིན་ན། སོ་སོ་གི་བྱ་བ་ཅིག་བསམ་བློ་འཁོར་དགོས་རེད་བ། བྱ་བ་འདི་བསམ་བློ་འཁོར་ཚར་བའི་རྗེས་ལ་དེ་ནས་གཞི་ནས་བྱ་བ་དེ་ལ་ཁྱབ་པ་བྱེད་དགོས་རེད་བ། ཡང་མིན་ན་སོ་སོ་གི་ཅ་ལག་འདྲ་བོ་ཡིན་ན་ཡང་འདྲ། ག་རེ་ཡིན་ན་ཡང་དེ་འདྲའི་ཅིག་བསམ་བློ་འཁོར་ཚར་བའི་རྗེས་ལ། ཨ་ནི་གཞི་ནས་ཨོ་དེ་ང་ལ་དགོས་ཀྱི་འདུག་དེ་ཡག་པོ་འདུག་ཟེར་ནས་ཨ་ནི་གཞི་ནས་ཞེན་ཆགས་དེ་ཡོང་གི་འདུག་བ། དེ་ཡིན་དུས་ཙ་ནས་ཁོ་ག་རེ་ཟེར་དགོས་རེད། རྗེས་དཔག་སེལ་བ་དེ་ག་རེ་གིས་དྲང་དགོས་པ་རེད་ཟེར་ན། ཨ་ནི་ལས་མངོན་དུ་བྱས་ནས། ལས་དེ་བསམ་བློ་འཁོར་ཚར་བའི་རྗེས་ལ་ཨ་ནི་བསམ་བློ་འཁོར་ཡ་གི་དེ་ནི་ལས་ཀྱི་བྱ་བ་དེ་ལ་ཨ་ནི་ཁྱབ་པ་དེ་བྱས་ནས་ཨ་ནི་ལས་དེ་སྟོབས་ཆེར་བཏང་དགོས་དུས། བྱས་ཙང་ལས་སྲེད་ལས་འདྲེན་མཁན་དེ་སྔོན་ལ་ལས་དེ་མངོན་དུ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། དེའི་གཞུག་གུ་གི་ལས་ཀྱི་བྱ་བ་བཟང་ངན་ག་རེ་ཡིན་ན་ཡང་དེ་ལ་ཞེན་ཆགས་དེ་ཡོང་གི་རེད། ཕྱིས་འོང་དུས་ག་ལ་ཞེན་ཆགས་དེ་ཡོང་གི་རེད། དེ་ངེས་པར་དུ་སེལ་བཞག་དགོས་ཅི་རེད། ད་ང་ཚོ་ཤི་འོང་དུས་ཙ་ནས་དེའི་ཁ་ཐུག་གདོང་ཁ་ཡོད་མ་རེད། ད་དེའི་ཁ་ཐུག་གདོང་ཁ་བཏང་ན་ཕྱི་ཚར་རེད། ད་ཁོ་ཕྱི་དྲགས་ཚར་རེད། ད་གདོང་ཁ་དེ་ག་དུས་ཡོད་རེད་ཟེར་ན་ད་ལྟ་ང་རང་ཚོ་ལག་པ་ན་ཡོད་རེད། ད་ད་ལྟ་ང་རང་ཚོ་སོ་སོ་ནི་བདེ་འགྲོ་ལ་ཡར་འགྲོ་དང་ངན་འགྲོ་ལ་མར་འགྲོ་གི་བརྒྱ་ཆ་100་ནས་100་སོ་སོའི་ལག་པ་ན་ཡོད་རེད། སོ་སོ་ག་བ་སྐྱེ་མ་སྐྱེ་དེ་སོ་སོའི་ལག་པ་ན་ཡོད་རེད། རེད་བ། དེ་ཡིན་དུས་སུ་གཅིག་གི་ལག་པ་ན་ཡོད་མ་རེད། ཁྱོད་རང་ཨ་ནི་ག་རེ་ཟེར་དགོས་རེད། ད་འདི་དེ་འདྲའི་གི་གནད་འགག་ཅིག་ལ་ཀུན་རྫོབ་ལ་སླེབས་འོང་དུས་ཨ་ནི། དཔེ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་བརྒྱ་ཕྲག་སྟོང་ཕྲག་གི་ཡང་ཁྱོད་རང་ཡར་འཐེན་ཐུབ་ཀྱི་མ་རེད། དེའི་ཁ་ཐུག་དེ་ལ་ཁྱོད་རང་གི་དགེ་བའི་གི་ཆང་སྟོབས་ཆེན་པོ་བྱས་ན་ཨ་ནི་དཔེ་བདུད་དང་བར་ཆད་བདུད་དང་ཨ་ནི་དཔེ་དེ་བདུད་དང་ཨ་ནི་གདོན་འདྲེ་དང་དེ་འདྲའི་གི་མི་མ་ཡིན་གྱི་བར་ཆད་ག་ཚོད་བྱས་ན་ཁྱོད་རང་མར་ཁྲིད་ཐུབ་ཀྱི་མ་རེད། དེ་དུས་ཁྲིད་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ང་རང་ཚོ་ག་རེ་ཟེར་དགོས་རེད། ང་ཚོ་སངས་རྒྱས་ཀྱི་ཆོས་ཚུལ་གྱི་རྣམ་གཞག་བཤད་སྟངས་དེ་ལས་དགེ་སྡིག་གི་རྗེས་སུ་འགྲོ་དགོས་རེད། ལས་དགེ་སྡིག་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན་གོ་བདེ་པོ་བྱས་པ་ཡིན་ན་བྱ་བ་བཟང་ངན་རེད་འདུག་བ། དངོས་གནས་དེ་གོ་རྒྱུ་ཆེན་པོ་འདུག་བ། བྱ་བ་བཟང་པོ་ཞིག་བྱས་པ་ཡིན་ན་འབྲས་བུ་བཟང་པོ་ཞིག་ཡོང་གི་རེད། བྱ་བ་ངན་པ་ཅིག་བྱས་པ་ཡིན་ན་འབྲས་བུ་སྡུག་ཅག་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་སོ་སོའི་གི་བྱ་བ་དཔེ་དེ་སྡུག་རུས་སྣ་ཚོགས་བྱས་ནས། མཆོད་ཁང་ལྷ་མོ་དེ་ལ་ཅིག་ང་ཡར་ཅིག་འཁྱེར་རོགས་ཅིག་ཡར་ཅིག་བཀྱག་རོགས་ཅིག་ཟེར་ནས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་རེ་བ་འདྲ་ཞིག་རྒྱག་པ་ཡིན་ན་དེ་ཧ་ཅང་གི་དཀའ་ལས་ཁག་པོ་རེད། ཧ་ཅང་གི་དཀའ་ལས་ཁག་པོ་རེད། དཔེར་ན་100་ནས་ནི་1་2་གཅིག་བྱས་ན་ཕན་སྲིད་ཀྱི་རེད། དེ་ཡང་སྲིད་ཀྱི་རེད་ད། ཏན་ཏན་ཡོད་མ་རེད། དེ་ཡིན་དུས་ཙང་ནས་ད་ནི་ང་རང་ཚོ་ལག་པ་ན་ཡོད། དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལ་མདོ་སྔགས་གཅིག་ག་རེ་བཏང་ཡོད་རེད་ཟེར་ན། བདག་ཉིད་བདག་གི་དགྲ་ཡིན། བདག་ཉིད་བདག་གི་མགོན་ཡིན་ཟེར་ཡ་སྐད་ཆ་དེ་རེད་བ། བདག་ཉིད་བདག་གི་མགོན་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན། སོ་སོ་ཡར་བྱེད་མཁན་དེ་སོ་སོ་རང་གི་ལག་པ་ན་ཡོད་རེད་ད། བདག་ཉིད་བདག་གི་དགྲ་ཡིན་ཟེར་ཡ་དེ་སོ་སོ་ངན་སོང་ལ་མར་གཡུག་མཁན་དེ་སོ་སོའི་སྡུག་བསྔལ་བཟོ་མཁན་དེ་སོ་སོ་རང་གི་ལག་པ་ན་ཡོད་རེད། ང་རང་ཚོ་ལ་སྡུག་བསྔལ་བཟོ་མཁན་དེ་ལ་དགྲ་ཟེར་དགོས་རེད་བ། ཡག་པོ་བཟོ་མཁན་དེ་ལ་མགོན་སྐྱབས་དང་གཉེན་ཟེར་དགོས་རེད་བ། མཐར་གཏུགས་ན་སོ་སོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་གནད་འགག་ཆེན་པོ་ཆགས་བསྡད་འདུག་ཨ། དེ་ནས་ག་རེ་ཟེར་དགོས་རེད། ངས་ད་གིན་ཞུས་པ་ནང་བཞིན་བྱས་ནས། ལས་སྤྱི་ཡོངས་གཉིས་ཀྱི་ནང་ནས་སྤྱང་བ་དེ་ཤུགས་ཆེན་པོ་ཆགས་ཡོད་ངེས། ལས་དགེ་སྡིག་གི་བྱ་བ་ལ་གོམས་པ་ཤུགས་ཆེན་པོ་ཡོད་དུས་ཙང་ནས་ཨ་ནི་ད་དཔེར་ན་མི་དགེ་བའི་བྱ་བ་དང་དགེ་བའི་བྱ་བ་ག་རེ་ཡིན་ན་ཡང་གོམས་པ་ཤུགས་ཆེན་པོ་དཔེར་ན་མི་དགེ་བའི་བྱ་བའི་ཕྱོགས་ལ་གོམས་པ་ཤུགས་ཆེན་པོ་ཡོད་ངེས། ད་དེ་ཚོ་ལ་གཞན་པ་བྱེད་ཡ་ཁྱད་ཡོད་མ་རེད་གསུང་གི་འདུག་ད་ག་རེ་ཡོད་རེད་པས་ཟེར་ན་དགེ་སྡིག་གི་སྤྱི་ཡོངས་སྙོམས་པ། གོམས་པ་ཤུགས་ཆེ་ཤོས་སྙོམས་པ་ཡིན་ངེས། དེ་འདྲའི་འདྲ་པོ་དེ་འདྲ་ཡིན་ན། ད་ཅིག་མཆོད་ཁང་ལྷ་མོ་དེ་ལ་ཨ་ནི་རེད་བ་སོ་སོ་གི་གང་ཟག་དེ་ཆོས་གྲོགས་ཤིག་དེ་བྱས་ནས་ད་གསོལ་བ་སྨོན་ལམ་ཡག་པོ་བཏབ་དགོས་རེད་ཟེར་ཡ་འདྲ་པོ་དེ་འདྲའི་གི་ཡང་ཨ་འཇོག་ནས་སྐད་ཆ་བཤད་ཡ་འདྲ་པོ་དེ་འདྲ་ཡོང་གི་འདུག་བ། དེ་འདྲའི་གི་ཁྲེལ་ཆེ་བྱས་ནས་ཡོང་བལྟས་ཚེ་ཕན་ཐོགས་ཡོད་སྲིད་ཀྱི་རེད་བ། ཕན་ཐོགས་ཡོད་སྲིད་ཀྱི་རེད། ཕན་ཐོགས་ཡོད་སྲིད་ཀྱི་རེད། དེ་འདྲ་ཡོད་སྲིད་ཀྱི་རེད། ག་རེ་ཟེར་དགོས་རེད། དེ་འདྲ་ཡོད་སྲིད་ཀྱི་རེད། ཨ་ནི་ཡང་ང་ཚོ་ཅིག་མི་དེ་ཤི་བའི་རྗེས་ལ་ཨ་ནི་ནང་མི་དང་སྤུན་ཀྱག་དེ་ཚོ་གི་རྗེས་འཇུག་གི་ཞལ་ཏ་འདྲ་འདྲ་པོ་དེ་འདྲ་ཡོད་རེད་བ། ད་ཞལ་ཏ་འདྲ་འདྲ་པོ་དེ་འདྲ་བྱེད་ཡ་དེ་དེ་གི་ག་རེ་ལ་ཕན་ཐོགས་ཡོད་རེད་ཟེར་ན། ཨ་ནི་ཁོ་རང་གི་ག་རེ་ཟེར་དགོས་རེད་ཕ་གི་རྦད་དེ་ཁོ་རང་དཔེ་སྡུག་བསྔལ་ནས་བདེ་བའི་གནས་ལ་འགྱུར་ཐུབ་ཡ་དང་། ངན་འགྲོ་ནས་བདེ་འགྲོ་ལ་ཡར་འགྱུར་ཐུབ་ཡ་དེ་འདྲས་ཧ་ཅང་གི་ཧ་ཅང་གི་དཀའ་ལས་ཁག་པོ་རེད། ཡིན་ན་ཡང་ཏོག་ཙམ་ཕན་ཐོགས་ཡོད་སྲིད་ཀྱི་རེད་ཟེར། ད་དཔེར་ན་སྡུག་བསྔལ་རྦད་དེ་ཏོག་ཙམ་ཆུང་རུ་འགྲོ་ཡ། ཡང་ཅིག་ག་རེ་ཟེར་དགོས་རེད། དེ་འདྲས་ལ་འཕྲལ་སེལ་གྱི་ད་ཕན་ཐོགས་ཆུང་ཆུང་དེ་འདྲས་ཡོང་སྲིད་ཀྱི་བ་རེད། དེ་འདྲས་ནི་ཡོང་སྲིད་ཀྱི་བ་རེད། ད་དེ་ཙམ་ཞིག་མ་གཏོགས་རྦད་དེ་ཁོ་རང་གང་ཟག་ཁོ་རང་གི་རྦད་དེ་ཁོ་རང་ཅིག་ང་ཚོ་ག་ཚོད་སྐྱེ་བ་གི་ཁ་ཕྱོགས་བསྒྱུར་ཡ་འདྲ་པོ་དེ་འདྲས་ཕལ་ཆེར་ཧ་ཅང་གི་དཀའ་ལས་ཁག་པོ་ད་ཧ་ཅང་ཧ་ཅང་ཧ་ཅང་དཀའ་ལས་ཁག་པོ་རེད། བྱས་ཙང་ངས་དེ་ང་རང་སློབ་ཚན་ཁྲིད་དུས་སྐབས་ལ་རེད་བ། ཨ་ནི་ཡང་ངས་དཔེ་ཆ་ནང་གང་ཡོད་པ་དེ་བཤད་ཀྱི་རེད་ད་མ་གཏོགས་ཅིག་ཡང་སྐད་ཆ་སྙན་པོ་དེ་འདྲས་བཤད་ན་ཡག་པོ་ཡོད་མ་རེད་བ། ད་ལྟ་མི་མགོ་སྐོར་བཏང་ཡ་སྐད་ཆ་རེད་བ། ད་དེ་ཅིག་མཚོན་ན་ཡག་པོ་ཡོད་རེད་ཟེར་ཡ་འདྲ་པོ་དེ་འདྲས་དཔེ་ཆ་ནང་གང་ཡོད་པ་དེ་ང་ཚོ་བཤད་དགོས་རེད་བ། དེ་ཡིན་དུས་ཙང་ནས་ཧ་ཅང་གི་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་གི་དེ་ད་གནད་འགག་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན་ད་ལྟའི་གནས་སྐབས་དེ་ལ་སོ་སོ་གི་ཅིག་གཟུགས་པོ་མཐོན་པོ་ཡོད་པའི་ཁ་ཐུག་རེད་བ། ཅིག་དགེ་བའི་བྱ་བ་སྒྲུབ་ཡག་གི་རང་དབང་དང་དུས་ཚོད་ཡོད་པའི་ཁ་ཐུག་ལ་ད་བཟོ་བཟོ་བྱེད་དགོས་ཡ་དེ་གནད་འགག་ཧ་ཅང་ཆེན་པོ་ཆགས་བསྡད་ཡོད་རེད། དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་བསམ། དེ་ནས་ད་ལྟ་འདི་ཁ་ཐུག་དེ་ལ་ཡོན་ཆོག་ས་བཅད་དེ་ཞུ་དགོས་ཅིག་ག་རེ་འདུག་ཟེར་ན། བརྒྱད་པ་སྲེད་པ་མངོན་དུ་མ་བྱས་པའི་སྔ་རོལ་དུ་ད་སྲིད་པ་རྣམ་ཤེས་ཀྱི་སྟེང་དུ་བཞག་པའི་ལས་ཀྱི་བག་ཆགས་ཡར་སད་ནས་ལས་ཀྱི་ངོ་བོར་འགྲོ་ཡ་ཅིག་ཡོད་རེད་བ། ད་དེ་ལས་དེ་ག་རེ་རེད། རྟེན་འབྲེལ་ཡན་ལག་12་ནང་ག་རེ་ཟེར་མཁན་དེ་ཆགས་བསྡད་ཡོད་རེད་ཟེར་ན་དེ་མངོན་པ་འདུ་བྱེད་ཀྱི་ལས་རེད་ད། མངོན་པ་འདུ་བྱེད་ཀྱི་ལས་དེ་འགོ་བཙུགས་ཡ་དེ་ག་ནས་བཙུགས་དགོས་པ་རེད་ཟེར་ན། ལས་ཐོག་མ་བསགས་པའི་གནས་སྐབས་ནས་འགོ་བཙུགས་དགོས་ཡོད་རེད། མཇུག་དེ་ག་བར་དུ་ཡོད་རེད་ཟེར་ན། ཨ་ནི་བརྒྱད་པ་སྲེད་པ་དང་དགུ་པ་ལེན་པའི་སོས་བཏབ་ནས་ལས་ངེས་པ་མཐུན་རྐྱེན་མ་བྱས་པའི་གནས་སྐབས་ལ་བར་དུ་ཡོད་རེད། དེ་ཟེར་དུས་ལས་དང་པོ་མངོན་དུ་བྱས་ནས་བརྒྱད་པ་སྲེད་པ་དང་དགུ་པ་ལེན་པའི་སོས་མ་བཏབ་པའི་བར་མཚམས་ལ་དེ་ལ་མངོན་པ་འདུ་བྱེད་ཀྱི་ལས་རང་ཆགས་བསྡད་ཡོད་རེད་མ་གཏོགས་ཡན་ལག་12་ཀྱི་ནང་ནས་དེ་ཡན་ལག་གཞན་པ་གང་ཡང་ཆགས་ཀྱི་མ་རེད། ད་བརྒྱད་པ་སྲེད་པ་ག་དུས་ཆགས་འགྲོ་གི་རེད་ཟེར་ན། དེ་ལས་དེ་མངོན་དུ་བྱས་ཚར་བ་བྱས། ད་བརྒྱད་པ་སྲེད་པ་དང་དགུ་པ་ལེན་པའི་གི་སོས་ཤུགས་ཆེན་པོ་བཏབ། རེད་བ། གྲོགས་ཤུགས་ཆེན་པོ་བྱས་ནས་ལས་ཀྱི་ནུས་པ་དེ་ཧ་ཅང་གི་མཐུ་ཆེ་ཆགས་ནས། སྐྱེ་བ་རྗེས་མ་སྐྱེ་བ་ག་རེ་ལེན་པ་ཡིན་ན་ཡང་སྐྱེ་བ་དེ་ལེན་པ་ལ་དཔེ་ག་རེ་ཟེར་དགོས་རེད། དེ་ཡི་ནུས་པ་འདྲ་བོ་དེ་100%་ཚང་ཡོང་དུས་ཨ་ནི་བརྒྱད་པ་སྲེད་པ་རེད་འགྲོ་རེད། དེ་ཡིན་དུས་ཙང་ནས་ད་གིན་གོང་མ་དེ་མངོན་པ་འདུ་བྱེད་ལས་ཆགས་ཡོད་རེད། ད་དེ་ཡན་ཆད་དེ་ག་རེ་ཟེར་དགོས་རེད། བརྒྱད་པ་སྲེད་པ་ཡོང་ཡས་ཀྱི་གོ་རིམ་འདྲ་བོ་དེ་གསལ་པོ་ཆགས་ཡོད་རེད་བ། ད་བརྒྱད་པ་སྲེད་པ་ཟེར་ན་བརྒྱད་པ་སྲེད་པ་ཁོ་རང་གི་ངོ་བོ་དེ་ག་རེ་རེད་ཟེར་ན། བྱས་ཙང་ང་ཚོ་ངོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་ལས་ཀྱི་བྱ་བ་ལ་ཕ་གི་ག་རེ་ཟེར་དགོས་རེད་ད། ལས་དེ་ཕར་ནུས་པ་མཐུ་ཆེ་རུ་གཏོང་ཡ་དེ་ལ་གྲོགས་བྱེད་མཁན་གྱི་འདོད་ཆགས་ཅིག་ལ། ལས་ག་རེ་ཡིན་ན་ཡང་། ལས་དེ་གི་ལས་དེ་ཤུགས་ཆེར་བཏང་ལས་ཁོ་རང་ལ་གོ་ད། ལས་དེ་ཤུགས་ཆེར་བཏང་ལ་གྲོགས་བྱེད་མཁན་གྱི་ད་ཆགས་པ་དེ་ལ་ཨ་ནི་བརྒྱད་པ་སྲེད་པ་ཟེར་གོ། བརྒྱད་པ་སྲེད་པ་ཟེར་ཡ་དེ་འདོད་ཆགས་རང་རེད། འདོད་ཆགས་ཁོ་ན་རེད། འདོད་ཆགས་རེད། མིང་སྲེད་པ་བཏགས་པ་རེད་མ་གཏོགས་ཡིན་ཡང་འདོད་ཆགས་རེད་ད། འདོད་ཆགས་རེད། དེ་ཟེར་འོང་དུས་ག་རེ་ཟེར་དགོས་རེད། ངོ་བོ་དེ་འདོད་ཆགས་ཆགས་བསྡད་པ་རེད་ཟེར་གོ། རྩ་ཉོན་དྲུག་གི་ནང་གསེས་སུ་གྱུར་པའི་འདོད་ཆགས་ཟེར་ཡ་དེ་ཆགས་བསྡད་པ་རེད། ད་བརྒྱད་པ་སྲེད་པ་དེ་ལ་དབྱེ་བ་འདྲ་པོ་ཅིག་ཕར་བཤད་པ་ཡིན་ན་དབྱེ་བ་གསུམ་ཡོང་གི་རེད། གསུམ་དེ་ག་རེ་རེད་ཟེར་ན། འདོད་སྲེད་ཟེར་ཡ་གཅིག་དང་འཇིག་སྲེད་ཟེར་ཡ་གཅིག་དང་སྲིད་སྲེད་ཟེར་ཡ་གཅིག་གི་ཨ་ནི་གསུམ་ཡོང་གི་རེད། ད་དེ་ཡིན་ད། དཔེར་ན་ང་ཚོ་དཔེ་འདྲ་པོ་ཅིག་ཆ་བཞག་ནས་ཞུས་པ་ཡིན་ན། དགེ་རྩ་ཞིག་དེ་སྐོར་ལ་སྣོན་པ་ཅིག་བརྒྱབ་ན་དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། དཔེར་ན་ཆ་བཞག་ན་ང་ཚོ་དང་པོ་ཁ་ལག་འདྲ་པོ་ཅིག་མ་སོང་ན་ཁ་ལག་དེ་ཞིམ་པོ་འདུག་སོ་སོ་འདྲ་པོ་ཅིག་ཁ་ལག་ཡག་པོ་ཞིག་འདུག་ད་སོ་འདྲ་པོ་ཅིག་སོ་ནོ་གོ་ན། ད་དེ་དང་པོ་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་མ་བྱས་པའི་སྔ་རོལ་དེ་ལས་དེ་རེད་ད་དཔེ་བཞག་ན། ད་དེ་སོ་ནོ་དེ་འཁོར་ཚར་བའི་རྗེས་ལ་དེ་ནི་དཔེ་ཁ་ལག་དེ་ལ་དམིགས་པའི་ཆགས་པ་སྐྱེས་སོང་ན། ད་ཁ་ལག་དེ་ལ་དམིགས་པའི་ཁ་ལག་ཞིམ་པོ་ཞིག་འདུག་སྙམ་པའི་ཐོག་ནས་འདོད་ཆགས་ཤུགས་ཆེན་པོ་སྐྱེས་སོང་ན། འདོད་ཆགས་དེ་གིས་ག་རེ་གྲོགས་བྱེད་ཀྱི་རེད་ཟེར་ན། ཁ་ལག་དེ་ཁ་ལག་ཞིམ་པོ་འདུག་སྙམ་པའི་བསམ་པ་དེ་ཤུགས་ཆེར་བཏང་ཡང་ཟ་འདོད་ཀྱི་བསམ་པ་དེ་ཤུགས་ཆེར་བཏང་། ཇི་ཙམ་གྱིས་ཁ་ལག་དེ་ལ་ཆགས་པའི་ཆགས་པ་དེ་ཤུགས་ཆེན་པོ་ཡོད་པ་དེའི་ཚད་ཀྱིས། ཁ་ལག་དེ་ཟ་བར་འདོད་པའི་ཟ་འདོད་ཀྱི་བསམ་པ་དེ་ཤུགས་ཆེར་ཆེར་འགྲོ་གི་རེད། བྱས་ཙང་ང་ཚོ་ཁ་ལག་ཟ་བར་འདོད་པའི་ཟ་འདོད་ཀྱི་བསམ་པ་དེ་དཔེར་ན་ལས་འདྲ་པོ་ཅིག་ཆ་བཞག་ད་ལས་དེ་སྲེད་ལས་མ་འཕྲད་པའི་སྔ་རོལ་དེ་ལ། ཁོ་ལས་ཀྱི་བྱ་བ་ག་རེ་ཡིན་ན་དེའི་ཤུགས་ལ་བསམ་བློ་འཁོར་གྱི་རེད་བ། ད་བྱ་བ་དེ་གི་ཡུལ་དེ་ལ་ཆགས་པ་ག་ཚོད་ཤུགས་ཆེན་པོ་ཆགས་སོང་ན་ཡང་། བྱ་བ་དེ་བསམ་པའི་བསམ་པ་དེ་ཤུགས་ཆེ་རུ་འགྲོ་གི་རེད། བྱ་བ་དེ་ལ་བསམ་བློ་འཁོར་ཡག་གི་བསམ་བློ་དེ་ཤུགས་ཆེ་རུ་འགྲོ་གི་རེད། རེད་བ། དེ་ཡིན་དུས་ད་གིན་དཔེར་ན་སྲེད་ལས་གཉིས་པོ་དེ་གི་ལས་དེ་གང་ཅིའི་ཅིག་ནས་ཤུགས་ཆེ་རུ་བཏང་གི་རེད། ཤུགས་ཆེ་རུ་བཏང་སྟངས་གང་ཅི་རེད་ཟེར་ན་ངས་ད་གིན་ཞུ་ཡ་དེ། རེད་བ། དཔེ་ཁ་ལག་འདྲ་པོ་ཅིག་ཡིན་ན་ཁ་ལག་དེ་མཐོང་ཡོང་དུས་ག་ལ་ཁ་ལག་དེ་ཡག་པོ་མཐོང་བའི་ཐོག་ནས་ཆགས་པ་དེ་ཤུགས་ཆེན་པོ་མེད་ན་ཟ་འདོད་ཀྱི་བསམ་པ་དེ་ད་ག་ཚོད་ཤུགས་ཆེན་པོ་ཡོང་གི་མ་རེད་བ། ཇི་ཙམ་གྱིས་དེ་ཁ་ལག་དེ་ལ་སྲེད་པའི་སྲེད་པ་དང་ཁ་ལག་དེ་ལ་ཆགས་པའི་ཆགས་པ་དེ་ཤུགས་ཆེན་པོ་ཡོད་པ་དེའི་ཚད་ཀྱིས་དེའི་གྲོགས་བྱས་ནས་ཟ་བ་འདི་བར་འདོད་དེ་ཤུགས་ཆེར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 ་འགྲོ་གི་རེད་བ། ཟ་འདོད་དེ་ཤུགས་ཆེར་འགྲོ་བ་དེ་ག་ལ་ཨ་ནི་དེ་གི་ལག་པ་བརྙ་ཡ་དང་ཁ་ལ་བཅུག་ཡ་དང་དེ་འདྲ་ཡོང་གི་རེད་བ། ད་འགལ་བཅུག་བཏང་ཡ་དེ་ཡོང་གི་རེད་བ། ད་དེ་རེད། སྲེད་ལས་ཀྱིས་དེ་ནི་ལས་ལ་གསོས་བཏང་ནས་ནུས་པ་མཐུ་ཆེན་འགྲོ་སྟངས་འདྲ་བོ་དེ་འདུག་སེ་རེད། ད་དེ་ཕྱིན་འོང་དུས་བརྒྱད་པ་སྲེད་པ་དེ་ལ་ཕར་དབྱེ་བ་ཕྱེ་འོང་དུས་ཙ་ནས་གསུམ་ཡོད་རེད། འདོད་སྲེད་འཇིག་སྲེད་སྲིད་སྲེད་ཟེར་ནས་གསུམ་ཡོད་རེད། ད་འདོད་སྲེད་ཟེར་ན། བདེ་བ་ཐོབ་འདོད་ཀྱི་སྲེད་པ་དེ་རེད། འཇིག་སྲེད་ཟེར་ན། སྡུག་བསྔལ་བྲལ་འདོད་ཀྱི་སྲེད་པ་དེ་རེད། སྲིད་སྲེད་ཟེར་ན་ཨ་ནི་ཡང་སྲིད་དོན་གཉེར་གྱི་སྲེད་པ་དེ་རེད། ཡང་སྲིད་དོན་གཉེར་གྱི་སྲེད་པ་དེ། ད་དང་པོ་རེད་བ། བདེ་བ་ཐོབ་འདོད་ཀྱི་སྲེད་པ་དང་། ཡང་སྲིད་དོན་གཉེར་གྱི་སྲེད་པ་དེ། འཁོར་བའི་གནས་ལ་སྐྱེ་བ་ལེན་མཁན་གྱི་གང་ཟག་ཅིག་ཡིན་ནས་བཟུང་སྟེ་བརྒྱད་པ་སྲེད་པ་མངོན་དུ་བྱེད་དུས་ནས་ཡོད་དགོས་རེད་དེ། དང་པོ་དང་གསུམ་པ་དེ་ཡོད་པ་རེད། བདེ་བ་ཐོབ་འདོད་ཀྱི་སྲེད་པ་དང་། ཐ་མ་ཡང་སྲིད་དོན་གཉེར་གྱི་སྲེད་པ་གཉིས་དེ་དཔེ་དེ་ཡོད་པ་ཐག་ཆོད་པ་རེད། ད་སྡུག་བསྔལ་བྲལ་འདོད་ཀྱི་སྲེད་པ་ཟེར་ཡ་དེ། སྡུག་བསྔལ་བྲལ་འདོད་ཀྱི་སྲེད་པ་ཟེར་ཡ་དེ། ཨ་ནི་སྐབས་སྐབས་ལ་ཡོང་གི་རེད། སྐབས་སྐབས་ལ་ཡོང་གི་མ་རེད། སྡུག་བསྔལ་བྲལ་འདོད་ཀྱི་སྲེད་པ་ལྟ་བུ་དེ། དཔེར་ན་ངས་དཔེ་ཅིག་ཆ་བཞག་ནས་ཞུས་པ་ཡིན་ན། དཔེར་ན་ང་ཚོ་གཟུགས་དང་གཟུགས་མེད་ལ་སྡུག་བསྔལ་ཡོད་མ་རེད་བ། གཟུགས་དང་གཟུགས་མེད་ལ་སྡུག་བསྔལ་ཡོད་མ་རེད། སྡུག་བསྔལ་མེད་དེ། དཔེར་ན། གཟུགས་དང་གཟུགས་མེད་ནས་འཆི་འཕོ་སྟེ་སྐྱེ་བ་ལེན་མཁན་ཅིག་ཡིན་ན་ཁོ་ལ་སྡུག་བསྔལ་བྲལ་འདོད་ཀྱི་སྲེད་པ་ཡོད་མ་རེད། མེད་ཡ་ག་རེ་ཟེར་ན། སྡུག་བསྔལ་རྩ་ནས་མེད་པ་ཡིན་ཙང་། དེ་རེད། ད་རེས་འདི་ནང་ལ། སྲེད་པ་གསུམ་གྱི་ནང་ནས་བདེ་བ་ཐོབ་འདོད་ཀྱི་སྲེད་པ་ཟེར་ཡས་འདི་བདེ་བ་དེ། ང་ཚོ་ནང་བཞིན་ཚོར་བ་བདེ་བ་ལ་གོ་རྒྱུ་ཡོད་མ་རེད། ཚོར་བ་བདེ་བ་ལ་གོ་རྒྱུ་ཡོད་མ་རེད། འདི་བདེ་བ་ཐོབ་འདོད་ཟེར་ཡས་ཀྱི་བདེ་བ་དེ་གང་ཅི། ང་ཚོ་ག་རེ་ཟེར་དགོས་རེད། ང་ཚོ་སྐྱེ་བ་ཡིན་ན་ག་རེ་ཡིན་ན་ཡིད་དུ་འོང་བ་ཡག་པོ་ཡོང་འདོད་དེ་རེད། ད་ཡག་པོ་ཐོབ་འདོད་དེ་རེད་མ་གཏོགས་འདི་ཚོར་བ་བདེ་བ་ལ་གོ་རྒྱུ་མེད། དེ་ཞུ་ཡས་དང་པོ་དེ་བྱས། རྟེན་འབྲེལ་ཡན་ལག་12ཀྱི་ནང་ནས་འཁོར་བར་འཁོར་མཁན་ཅིག་ཡིན་ན་རེད་བ། ཤི་ནས་གསོས་བཏང་དགོས་དེ། ད་ལྟ་དེ་སྲེད་པ་དང་པོ་དང་གསུམ་པ་དེ་ངེས་པར་དུ་ཡོད་དགོས་རེད། བརྒྱད་པ་སྲེད་པའི་ནང་ལ་ངེས་པར་དུ་ཡོད་པས་ཁྱབ་ཀྱི་རེད་ཟེར། ཨ་ནི། སྡུག་བསྔལ་བྲལ་འདོད་ཀྱི་སྲེད་པ་དེ་དཔེར་ན་ཆ་བཞག་ན་ང་ཚོ་དམྱལ་བ་ཡི་དྭགས་དུད་འགྲོ་འདྲ་པོ་དང་། དེ་ནས་ང་ཚོ་མི་དང་ཨ་ནི་ད་ག་ནང་བཞིན་བྱས་ནས་འདོད་ལྷ་འདྲ་པོ་དེ་འདྲ་ཡིན་ན། སྲིད་ཁ་ཡོད་རེད་ཟེར། བར་པ་དེ་ཡོད་རེད་མ་གཏོགས་གཟུགས་དང་གཟུགས་མེད་ལ་ད་གིན་ཞུས་པ་ནང་བཞིན་སྡུག་བསྔལ་ཕྲ་མཐའ་དེ་ཡོད་མ་རེད། མེད་ག་རེ་ཟེར་ན་གཟུགས་གཟུགས་མེད་སྡུག་བསྔལ་རྩ་ནས་མེད་པ་ཡིན་ཙང་། དེ་རྒྱུ་མཚན་ག་རེ་ཟེར་ན་སྡུག་བསྔལ་ཕྲ་མཐའ་གི་སྲེད་པ་མེད་པའི་རྒྱུ་མཚན་ག་རེ་ཟེར་ན་སྡུག་བསྔལ་ཡོད་མ་རེད་ཁོ་ལ། སྡུག་བསྔལ་གཏན་ནས་མེད་རེད། ད་ད་རིང་ན་ང་ཚོ་སྡུག་བསྔལ་ཟེར་དེ་འདི་སྡུག་བསྔལ་གྱི་སྡུག་བསྔལ་དེ་ཟེར་གྱི་ཡོད་རེད་ད་མ་གཏོགས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཐོག་ནས་བསམ་བློ་འཁོར་འཁོར་ཤེས་ཀྱི་ཡོད་མ་རེད་ཁོ་ཚོ་གིས། ཁ་པར་སྒོ་ཕྱེ། དེ་ཞུ་ཡ་ཅིག་བྱེད་བཏང་འོང་ན། དང་པོ་དེ་ཞུ་དགོས་འདུག་དང་པོ་དེ། བདེ་བ་ཐོབ་འདོད་ཏན་ཏན་ཡོད་རེད་བ་ད། ཕྱི་འོང་དུས་སྐབས་ལ་བདེ་བ་ཐོབ་འདོད་ཀྱི་སྲེད་པ་ཟེར་དུས་སྐབས་ལ་ག་འདྲས་ཅིག་རེད་ཟེར་ན། ཅིག་རེད་བ། མ་འོངས་པ་ཡིན་ན་འདྲ། ཅིག་ད་ལྟ་ཡིན་ན་འདྲ་བདེ་བ་ཅིག་འཕྲད་ན་སྙམ་པའི་སྲེད་པ་དེ་ཡོད་པ་རེད། བདེ་བ་ཅིག་འབྱོར་རོགས་བྱས་ན་སྙམ་པའི་བསམ་པ་དེ་ཡོད་པ་བྱས། མ་འོངས་པ་ན་ཡང་བདེ་བ་ཅིག་དེ་ཡོད་རོགས་བྱས་ན། སོ་སོ་ལ་བདེ་བ་ཅིག་ཡོད་རོགས་བྱས་ན། ང་ལ་བདེ་བ་ཅིག་ཡོད་རོགས་བྱས་ན། རེད་བ། ད་ག་ནང་བཞིན་བྱས་ནས་ཨ་ནི་ཁོ་མ་འོངས་པ་ན་བདེ་བ་ཅིག་ཡོད་རོགས་བྱས་ན་སྙམ་པའི་བསམ་པ་དེ་ཡོད་པ་བྱས། དེ་ལ་ཆགས་པའི་སྲེད་པ་དེ་རེད་ད། དེ་ལ་ཆགས་པའི་འདོད་ཆགས་དེ་ལ་བདེ་བ་ཐོབ་འདོད་ཀྱི་སྲེད་པ་རེད་བ། ད་འོ་ན་ཡུལ་སྲིད་དེ་ཉིད་ཀྱི་སྲེད་པ་དེ་ག་འདྲ་ཞིག་རེད་ཟེར་ན། ཨ་ནི་ཡུལ་སྲིད་དེ་ཉིད་ཀྱི་སྲེད་པ་དེ་ག་འདྲ་ཡོད་རེད། ཨ་ནི་འཆི་འཕོ་བྱེད་དུས་སྐབས་ལ། ཨ་ནི། ག་རེ་ཟེར་དགོས་རེད། སྐྱེ་བ་ཕྱི་མ་འགྲོ་འདོད་ཡོང་ངེས་ཡོད་མ་རེད་བ། ཨ་ནི་ད་ལྟ་མ་ཤི་ནས་བསྡད་རོགས་བྱས་ན་སྙམ་མཁན་ཞིག་མ་གཏོགས། ཨ་ནི་སྐྱེ་བ་ཕྱི་མ་ནི་ང་ཅིག་ག་རེ་ཟེར་དགོས་རེད། ཨ་ནི་འགྲོ་འདོད་བྱེད་མཁན་དེ་འདྲ་སུ་ཡོད་རེད། ད་ཡུལ་སྲིད་དེ་ཉིད་ཀྱི་སྲེད་པ་སུ་ལ་ཡོད་རེད་ཟེར་ན། ད་དེ་དེ་འདྲ་མ་རེད། ད་དེ་ལ་གང་ཟག་རིགས་གཉིས་ཕྱེ་དགོས་རེད། རྗེ་ཙོང་ཁ་པ་ཆེན་པོས་ལམ་རིམ་ཆེན་མོ་ནང་ལ་ག་རེ་གསུངས་པ་རེད་ཟེར་ན། དཔེར་ན། རིགས་གཅིག་ལ་གང་ཟག་རིགས་གཅིག་ལ་ག་རེ་ཡོད་རེད་ཟེར་ན། དཔེར་ན་ཚ་དམྱལ་ལ་སྐྱེ་བ་ལེན་པ་འདོད་མཁན་ཅིག་ཡིན་ན། གང་ཟག་ཁོ་རང་གནས་ས་གི་ཁོར་ཡུག་དེ་ག་ཚོད་ཀྱི་ང་ཚོ་གྲང་པོ་ཅིག་ཡིན་ན་ཡང་། ཁོར་ཡུག་ཚ་པོ་ཅིག་ཡིན་ན་ཡང་། དཔེར་ན་ཆ་བཞག་ན་དབྱར་ཁ་འདྲ་པོ་ཅིག་དཔེ། ང་ཚོ་ཚ་ཡག་གི་དྲོད་ཚད་དེ་40་དང་དེ་འདྲ་ནས་ཡར་ལ་30་ཚོ་རུ་40་ནས་ཡར་སླེབས་བསྡད་མཁན་དེ་འདྲའི་གི་ཁོར་ཡུག་ཅིག་ནང་ལ་ཁོ་ཡོད་མཁན་ཧ་ཅང་གི་ཚ་བ་ཡོད་པའི་གི་ཁོར་ཡུག་ཅིག་ནང་ཡོད་ན་ཡང་། གང་ཟག་ཁོ་རང་འཆི་འོང་དུས་ཙ་ནས་ཨ་ནི་གྲང་བའི་འདུ་ཤེས་སླེབས་ཀྱི་རེད། གྲང་བའི་འདུ་ཤེས་སླེབས་འོང་དུས་སྐབས་ལ་ད་ཁོ་རང་གི་བསམ་པ་ལ་ད་ང་དཔེ་ད་གཟུགས་པོ་གྲང་མོ་འདུག་དེ་འདྲ་ཡིན་ཙང་ལུང་པ་ཚ་པོ་ཅིག་སླེབས་རོགས་བྱས་ན། རེད་བ། ཚ་བའི་ཁོར་ཡུག་ཅིག་ནང་སླེབས་རོགས་བྱས་ན་སྙམ་པའི་བསམ་བློ་ནི་འཁོར་འོང་དུས་ད་དེ་ཚ་དམྱལ་ལ་སྐྱེ་བ་ལེན་པའི་ད་སྲེད་པ་ཆགས་བསྡད་པ་རེད། ཅེས་དེ་འཕྲད་ཆས་སུ་འདྲ་པོ་དེ། རེད་བ། རིགས་གཅིག་དེ་འདྲ་ཡོང་གི་ཡོད་རེད་ཟེར་གི་འདུག་ང་དང་འཕྲད་མ་མྱོང་དེ་ཡིན་ན་ཡང་ག་ཚོད་དཔེ་ག་རེ་ཟེར་དགོས་རེད། སོ་ཁོར་ཡུག་ཚ་པོ་ནང་ཡོད་ན་ཡང་ང་གྲང་འདུག་ཨ་ནི་དུག་ལོག་ཡོད་རོགས་ཟེར་ཡ་འདྲ་པོ་དང་གྲང་མོ་འདུག་ཟེར་ཡ་སྐད་རྒྱག་མཁན་འདྲ་པོ་དེ་འདྲས་ཅི་ད་དེ་ཚོ་ག་རེ་ཡོད་རེད་པས་ཟེར་ན། རིགས་གཅིག་ད་ཚང་མ་དེ་ཡིན་མིན་མི་ཤེས་དེ་ཡིན་ན་ཡང་བསམ་བློ་ནང་ལ་ཁོ་དཔེ་ཚ་བའི་ཁོར་ཡུག་ཅིག་ནང་ལ་ལུང་པ་ཚ་པོ་ཅིག་ནང་ལ། ཨ་ནི་འགྲོ་འདོད་ཀྱི་བསམ་པ་བྱེད་ཡ། དེ་འདྲས་ཡོང་གི་རེད་དེ། ཡུལ་སྲིད་དེ་ཉིད་ཀྱི་སྲེད་པ་ཟེར་ཡ་དེ་དེ་འདྲས་ཅིག་རེད། དེ་འདྲས་ཀྱི་ད་ཁོ། རེག་བྱ་ཚ་པོ་ཅིག་ལ་མར་འགྲོ་འདོད་ཀྱི་བསམ་པ་དེ་སྐྱེ་འོང་དུས་དེ་ནི་དེ་གི་སེམས་པ་དེ་གི་གནས་ཚུལ་ནི་གང་ཟག་ཁོ་རང་གི་རྣམ་ཤེས་དེ་ཚ་དམྱལ་ནང་མར་སླེབས་འགྲོ་གི་འདུག་བ། ངས་དཔེ་བཞག་དགོས་རེད་ད། ད་གྲང་དམྱལ་ནང་སླེབས་མཁན་ཡིན་ན་ད་ག་རང་རེད་རེད་བ། གྲང་དམྱལ་ནང་སླེབས་མཁན་ཡིན་ན་ཡང་དཔེ་ད། དགུན་ཁ་འདྲ་པོ་དེ་འདྲས་ཡིན་ན་ཡང་། ཕྱི་དྲོ་སྐྱེ་བོ་དེ་ག་ལ་གང་ཟག་ཁོ་རང་དཔེ་ཚ་ཡི་སྣང་བ་འཆར་ནས་ད་ང་གྲང་མོ་ཅིག་ལ་འགྲོ་དགོས་འདུག་ཟེར་དེ་ག་ལ་སེམས་ཀྱི་བསམ་པ་དེ་གི་ཐོག་ནས་གྲང་དམྱལ་ནང་མར་འཕྲོད་འགྲོ་ཡ་དེ་རིགས་གཅིག་རེད་ད། རིགས་གཞན་པ་གཅིག་ལ་ག་རེ་ཡོད་རེད་པས་ཟེར་ན། དངོས་གནས་ཀྱི་དམྱལ་བའི་ཁོར་ཡུག་སྐོར་མཐོང་ཡོང་ངེས་ཀྱི། སོ་སོ་མ་འོངས་པ་སྐྱེ་བ་ལེན་ས་གི་དམྱལ་བའི་གནས་ཚུལ་དེ་ཚོ་མཐོང་ཡོང་ངེས། དམྱལ་བའི་གནས་ཚུལ་དེ་ཚོ་མཐོང་ནས་གནས་དེ་ལ་སྐྱེ་བ་ལེན་འདོད་བྱེད་མཁན་ཅིག་ཡོད་རེད། དེ་བྱས་ཏེ་ད་སློབ་དཔོན་དབྱིག་གཉེན་དང་ང་ཚོ་སློབ་དཔོན་དབྱིག་གཉེན་གྱི་མཛོད་དང་། སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་གཉིས་ཀ་ནང་ལ་དོགས་པ་ག་རེ་བྱས་པ་རེད་ཟེར་ན། དམྱལ་བ་ནང་ལ་འགྲོ་འདོད་བྱེད་མཁན་སུ་ཡོད་རེད། སུ་གཅིག་བདེ་བ་ལ་ཡང་འགྲོ་འདོད་བྱེད་མཁན་ཅིག་མ་གཏོགས། དམྱལ་བ་ནང་ལ་མར་འགྲོ་འདོད་བྱེད་མཁན་སུ་གཅིག་ཡོད་མ་རེད་པ། དེ་འདྲ་ཡིན་ཙང་དམྱལ་བའི་གནས་ཚུལ་མཐོང་ནས་དམྱལ་བ་ནང་མར་འགྲོ་འདོད་བྱེད་ན། དེ་ལས་ཀྱི་ཐོག་ནས་མཐོང་ནས་དེ་ལ་མར་འགྲོ་འདོད་བྱེད་ན་དེ་འདྲ་ཅིག་ཡོད་མ་རེད་པ་ཟེར་ནས། དོགས་པ་བྱས་ནས་ད་དེའི་ལན་ལ་ག་རེ་ཡོད་རེད་པས་ཟེར་ན། སྡུག་བསྔལ་ཕྱིན་ཅི་ལོག་ཏུ་སྲེད་པ་ཀུན་ནས་ཤེས། སྲེད་པ་ཀུན་ནས་ཤེས་ག་ས་འཆིང་བ་ཡི་རྐྱེན་གྱིས། ཟེར་དུས་དོན་ལ་དམྱལ་བ་ཟེར་མཁན་དེ། སྡུག་བསྔལ་གྱི་གནས་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་གང་ཟག་ཁོ་རང་གིས་དེ་སྡུག་བསྔལ་དེ་བདེ་བའི་གནས་ཅིག་ལ་འཁྲུལ་ནས་གནས་དེ་ལ་འགྲོ་འདོད་བྱེད་དགོས་རེད། ད་སློབ་དཔོན་ཆོས་གྲགས་ཀྱི་རྣམ་འགྲེལ་དང་ཨ་ནི་མཁས་མཆོག་དབྱིག་གཉེན་གྱི་མཛོད་ནང་ལ་ལན་དེ་བཏབ་པ་རེད་བ། ལན་དེ་བཏབ་པ་རེད། དེ་འདྲ་ཡིན་ཙང་དེ་འདྲའི་ཅིག་གི་རྗེས་སུ་རྣམ་ཤེས་དེ་ཁྲིད་ནས་དམྱལ་བ་ནང་མར་སླེབས་ཀྱི་རེད། ད་ད་ལྟ་ངས་སྐད་ཆ་བཤད་ཡ་དེ་དམྱལ་བ་ལ་དཔེ་རྒྱག་ཡ་རེད་མ་གཏོགས་ཅིག་གི་འགྲོ་བ་རིགས་དྲུག་ག་པར་སྐྱེས་པ་ཡིན་ན་ཡང་ཀུན་སློང་དེ་འདྲ་ཅིག་གི་ཐོག་ནས་འཇུག་དགོས། ད་དེ་ལ་ཡུལ་སྲིད་དེ་ཉིད་ཀྱི་སྲེད་པ་ཟེར་དགོས་རེད། ཡུལ་སྲིད་དེ་ཉིད་ཀྱི་སྲེད་པ་ཟེར་དེར་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་དེ་ན་ནི་རེད་བ། ཨ་ནི་ལས་ལ་གསོས་བཏབ་མཁན་གྱི་སྲེད་པ་དེ་དེ་གཉིས་ཀ་ཆགས་བསྡད་ཡོད་རེད། ཡིན་ན་ཡང་ ཚེ་ཕྱི་མ་ལ་སྐྱེ་བ་རྗེས་མ་ལ་མ་ཨ་ནི་ཁྲིད་འགྲོ་མཁན་དེ་གཙོ་བོ་དེ་ཡུལ་སྲིད་དེ་ཉིད་ཀྱི་སྲེད་པ་དེ་རེད། དེ་འདྲ་ཡིན་ཙང་བརྒྱད་པ་སྲིད་པའི་ནང་ནས་གཙོ་བོ་དེ་ཡུལ་སྲིད་དེ་ཉིད་ཀྱི་སྲེད་པ་དེ་ཆགས་བསྡད་པ་རེད། སྐྱེ་བ་ཕྱི་མ་ལ་མ་ཁྲིད་འགྲོ་མཁན་དེ་ཡུལ་སྲིད་དེ་ཉིད་ཀྱི་སྲེད་པ་དེ་ཆགས་བསྡད་པ་རེད། ད་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་དེ་ཡོད་རེད་པ། སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ནང་དེ་ལ་རིགས་པ་ཡག་པོ་ཞེ་པོ་ཅིག་བཏང་ཡོད་རེད་པ། བྱས་ཙང་ཡུལ་སྲིད་དེ་ཉིད་ཀྱི་སྲེད་པ་དེ་གིས་ཁྲིད་དགོས་རེད། ང་ཚོ་ད་ག་ཟེ་གི་ག་རེ་བྱས་ནས་ཁོ་ནི་དམྱལ་བ་ནང་ལ་ཁོ་ཁྲིད་ཀྱི་རེད། ཡི་དྭགས་ལ་ཁྲིད་ཀྱི་རེད། དུད་འགྲོ་ལ་ཁྲིད་ཀྱི་རེད་ཟེར་དུས་སྐབས་ལ་འགྲོ་འདོད་ཀྱི་བསམ་པ་ཅིག་གིས་ཁྲིད་དགོས་ཀྱི་འདུག་བ་དེ། ད་འགྲོ་འདོད་ཀྱི་བསམ་པ་ཅིག་གིས་ཁྲིད་དགོས་དུས་སྐབས་ལ་དེ་ངན་འགྲོ་ལ་འགྲོ་འདོད་བྱེད་མཁན་སུ་ཡོད་རེད་ཨ་ནི། ཟེར་དུས་སྐབས་ལ་ངན་འགྲོ་ལ་འགྲོ་འདོད་བྱེད་ཡ་དེ་ངན་འགྲོ་ལ་ངན་འགྲོ་ཐོག་ནས་འགྲོ་འདོད་བྱེད་དགོས་པ་མ་རེད། ངན་འགྲོ་ལ་བདེ་འགྲོ་ཐོག་ནས། ངན་འགྲོ་ལ་གནས་ཡག་པོ་ཅིག་ཐོག་ནས་ཕྱིན་ཅི་ལོག་གི་ཐོག་ནས་འགྲོ་འདོད་དེ་བྱེད་དགོས་པ་རེད། ད་དེ་གི་དཔེ་དེ་ག་རེ་བཞག་པ་རེད་ཟེར་ན། དཔེར་ན་སྲིད་འདས་རྗེས་ཡི་གང་གི་ཞིག་མི་ནམ་ཡིན་གྱི་ཁྱད་པར་གྱིས། ཡོངས་འཛིན་དེ་དག་བསམ་པས་གྱིས། སློབ་དཔོན་ཆོས་གྲགས་ཀྱིས་དེ་ག་རེ་གསུང་གི་ཡོད་རེད་ཟེར་དུས་ཙ་ནི། དཔེར་ན་ང་ཚོ་ཚེ་འདི་ལ་བསམ་བློ་བཏང་པ་ཡིན་ན་ཡང་། ཨ་ནི་འགྲོ་འདོད་ཀྱི་སྲེད་པ་དེ་གིས་ཨ་ནི་སོ་སོ་གི་ག་ཟེར་རེད། གཟུགས་པོ་དེ་དེ་ཁྲིད་ཐུབ་ཀྱི་རེད། རེད་བ། སོ་སོ་གི་ལུས་པོ་དང་གང་ཟག་དེ་དེ་ཁྲིད་ཐུབ་ཀྱི་རེད། དཔེར་ན་ང་ཚོ་དཔེ་ཅིག་བཞག་ནས་ཞུས་པ་ཡིན་ན། དཔེར་ན་ང་འདི་ནས་ག་རེ་ཟེར་དགོས་རེད། རྒྱ་གར་ལ་ཅིག་འགྲོ་དགོས་འདུག་རྒྱ་གར་རྡོ་རྗེ་གདན་ལ་ཅིག་འགྲོ་དགོས་འདུག་རྒྱ་གར་རྡོ་རྗེ་གདན་གནས་སྐོར་ཅིག་འགྲོ་དགོས་འདུག་སྙམ་པའི་གི་ཀུན་སློང་ཤུགས་ཆེན་པོ་ཡོད་མཁན་དེ་ཡིན་ན། དེ་ཀུན་སློང་དེ་གི་ཐོག་ནས་ཀུན་སློང་རྗེས་མ་ཆད་དེ་ཡོད་མཁན་ཞིག་ཡིན་ན། ཀུན་སློང་དེ་གི་ཁྲིད་ནས་གང་ཟག་དེ་གི་ཐབས་ཤེས་བཏང་ནས་ཉི་མ་གཅིག་ལ་རྡོ་རྗེ་གདན་སླེབས་ཀྱི་རེད་གོ། རེད་བ། རྡོ་རྗེ་གདན་ལ་ཅིག་སླེབས་ཀྱི་རེད། དེ་ཀུན་སློང་ཐོག་ནས་བྱེད་ཀྱི་འདུག་བ། དོན་ནི་གནས་མཆོག་རྡོ་རྗེ་གདན་ལ་འགྲོ་འདོད་ཀྱི་ཀུན་སློང་རྩ་ནས་མེད་མཁན་ཅིག་ནི་སླེབས་ཁོ་རང་ཡོད་མ་རེད་བ། བྱས་ཙང་ང་ཚོ་མི་ཚེ་ནང་ལ་བྱས་ན་ཡང་དཔེར་ན་ད་ལྟ་ཁྱོད་རང་ཚོ་དེ་ནས་ས་ཆ་དེ་ནས་ང་ཨ་ནི་ཅ་ལག་མི་ཚོ་ཚོང་ཁང་ཅིག་ནང་ཅིག་འགྲོ་གི་ཡིན་ཟེར་ཀུན་སློང་དེ་ཡོད་དུས། ཅ་ལག་དེ་འདྲ་ཅིག་ང་ལ་དགོས་ཀྱི་འདུག་སྙམ་པའི་ཆགས་པ་དང་། གནས་དེ་འདྲ་ཅིག་ལ་འགྲོ་འདོད་ཀུན་སློང་དེ་ཡོད་དུས་ག་ལ་དེ་ཀུན་སློང་དེ་གི་ལུས་པོ་དེ་ཁྲིད་ནས་གནས་དེ་སླེབས་ཀྱི་འདུག་བ། དེ་ནང་བཞིན་གཅིག་ནི་སྐྱེ་བ་ཕྱི་མ་ཡང་གནས་གང་དུ་འགྲོ་བ་ཡིན་ན་ཀུན་སློང་དང་སྲེད་པ་དེ་འདྲ་གཅིག་གིས་ཁྲིད་ནས་འགྲོ་དགོས་རེད་ཟེར་དེ་གསུངས་པ་རེད། དེ་ཧ་ཅང་བདེན་པ་འདུག་དཔེ་མ་སྲིད་ཡག་པོ་འདུག་དེ་དཔེ་དེ་རེད་བ། ཨ་ནི་ཚེ་འདི་གི་དཔེ་དེ་གཅིག་འགའ་ཚོགས་དུ་ལ་ཡོད་མ་རེད་དེ། སློབ་དཔོན་ཆོས་གྲགས་ཀྱི་དཔེ་དེ་ཆོས་གྲགས་གཞུང་ནང་ཡོད་རེད་བསམ། ཚེ་འདི་གི་དཔེ་དེ། ད་སྡུག་བསྔལ་བྲལ་འདོད་ཀྱི་སྲེད་པ་ཡོད་ན་ཨ་ནི་ད་ག་རང་སྡུག་བསྔལ་བྲལ་འདོད་ཀྱི་སྲེད་པ་དེ་དེ་མགོར་མནན་དགོས་རེད་བ། ཡོད་པ་རེད། སོ་སོ་སྡུག་བསྔལ་མནན་བསྡད་མཁན་བྱས་ན་ཨ་ནི་སྡུག་བསྔལ་མེད་པ་ལ་ཆགས་པའི་ཆགས་པ་དེ། སྡུག་བསྔལ་བྲལ་འདོད་ཀྱི་སྲེད་པ་ཟེར་ན་ག་རེ་ཟེར་དགོས་རེད། སྡུག་བསྔལ་མེད་རོགས་བྱས་ན་སྙམ་པའི་དེ་ལ་ཆགས་པའི་ཆགས་པ་དེ་ཆགས་བསྡད་པ་རེད། ད་སྡུག་བསྔལ་བྲལ་འདོད་ཀྱི་སོ་སོ་འཆི་ཁ་ལ་མོ་སྡུག་བསྔལ་དྲག་པོས་མནན་བསྡད་མཁན་ཅིག་ཡིན་ན་ཁོ་རང་རང་བཞིན་གྱིས་སྡུག་བསྔལ་བྲལ་འདོད་དང་ཨ་ནི་སྡུག་བསྔལ་མེད་པ་ལ་སྲེད་པའི་སྲེད་པ་དེ་ཡོང་གི་རེད་བ། ད་དེ་འདྲ་ཞིག་རེད། ད་ང་ཚོ་དེ་རིང་བརྒྱད་པ་སྲེད་པ་ཁོ་རང་ཡོང་དགོས་ཡ་གི་གནད་འགག་དང་། ཨ་ནི་བརྒྱད་པ་སྲེད་པའི་སྐོར་དང་ཨ་ནི་བརྒྱད་པ་སྲེད་པའི་ངོ་བོ་དང་སྲེད་པའི་སྲེད་ལྟ་སྟངས་དང་ཨ་ནི་སྲེད་པའི་དབྱེ་བ་དེ་གི་ཡག་པོ་བྱས་ནས་འགྲོ་སོང་། དེ་རིང་ཨ་ནི་དེ་རིང་སློབ་ཚན་དེ་ཧ་ཅང་གལ་ཆེན་པོ་རེད། ད་དཔེ་མི་སྲིད་གལ་ཆེན་པོ་རེད། བྱས་ཙང་ང་ཡིན་ནའི་དེ་རིང་ང་ཚོ་འགྲེལ་བཤད་དེ་ཡིད་ཚིམ་པོ་འདྲ་བོ་བྱུང་། ང་རང་གི་སེམས་ལ་སོང་བ་ནང་བཞིན་དུ་སོང་མ་ཤེས་ཐུབ་པ་འདྲ་བོ་དེ་འདྲ་བྱུང་སོང་བསམ་སོང་། དེ་འདྲ་ཡིན་ཙང་ང་ཚོ་དེ་རིང་ད་དུས་ཚོད་ཏོག་ཙམ་ཅིག་བརྒྱད་པ་སྲེད་པའི་སྐད་ཆ་དེ་མཚམས་གཅིག་ལ་འགྲིག་གི་མི་འདུག་བ། དེ་བྱས་ཏེ་སྐད་ཆ་གི་བརྒྱུད་རིམ་ཅིག་ཚར་དགོས་དུས་ཨ་ནི་དུས་ཚོད་སྐར་མ་ཅི་ཙམ་ཞིག་ཐལ་བ་འགྲོ་སོང་། དེ་ནི་རྣམ་པ་ཚོ་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོ་དུས་ཚོད་ཀྱི་རྐྱེན་པས་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། ཨ་ནི་དགེ་བཀྲ་ཤིས་དོན་གྲུབ་ཧ་ཅང་སྐུ་མཉེལ་སོང་། དགེ་ལགས་བཀའ་དྲིན་ཆེ། ཤིན་ཏུ་བཀའ་དྲིན་ཆེ། ཨ་ནི་བླ་མ་སློབ་མ་ཚང་མ་ཨ་ནི་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་སྐད་ཆ་བཤད་བཞག་དེ་འདྲ་གི་ཐོག་ལ་ཨ་ནི་བགྲོ་གླེང་ཡག་པོ་གནང་རོགས་གནང་།